མགོན་པོ། རེ་ཌི། ཕྱི་ཟླ་12ཏ་རིག་ཨ་ཅི་ས། ཚང་མ་ཚགས་པར་རྒྱག་མཁན་རེད། པར་རྒྱག་མཁན། མི་མང་ཡོངས་ལ་གོ་གི་ཡོད་ན། གོ་ན་འདི་ལའིཀ་ཅིག་བྱེད་རོགས་བྱེད་དང་། གོ་དེ་ད། གོ་དེ། ཚགས་པར་རྒྱག་མཁན་རེད། གོ་ན་ཤི་ནས་ནིའུ་ཡོག་དང་ནིའུ་ཇར་སི་ལ་བཞུགས་མཁན་བོད་མི་ཡོངས་དང་། ཤ་ར་གཅིག་པའི་བོད་རིགས་སྤུན་ཟླ། འཛམ་གླིང་ཕྱོགས་ག་ས་ལ་བཞུགས་མཁན་ཡོངས་ལ། ད་ལྟ་དེ་ངེད་ཀྱི་ནམ་རྒྱུན་དུ་ཨ་ནི་དེ་ང་ཚོ་དཔའ་བོ་བློ་དགའ་རང་བཙན་ལགས་སྐུ་ལུས་མེ་སྲེག་བཏང་ས་ས་ཆ་ད་རང་ནས་ང་ཚོ་གི་ད་ཨབ་ཌེཊ་ཉི་མ་ཉི་མ་ལ་ག་རེ་ཆགས་ཡོད་མེད་སྐོར་ལ་ཨ་ནི་རྟག་པར་ནང་བཞིན་ངེད་ཀྱིས་མི་མང་ལ་ཐད་གཏོང་རོགས་བྱེད་ཀྱི་ཡོད་རེད། དེ་རིང་དེ་ལ་སྤྱི་ཟླ་8པའི་གི་ཏ་རིག་3་2026་བྱས་རེད་ས། སྤྱི་ཟླ་8པའི་ཏ་རིག་3་རེད་བ། 2026་ཆགས་འདུག་ལབ་ཞུ་ཡས་ཡིན། དེ་རིང་དེ་ལ་གསལ་བསྒྲགས་ཁ་ཤས་ཞུ་འདོད་བྱུང་སོང་ལབ་ཞུ་ཡས་ཡིན། ད་ད་ལྟ་དེ་ལ་དེ་ད་ནམ་རྒྱུན་ནས་བཤད་སྡོད་ཡས་དེ་རང་རེད། ཞོགས་ཀས་ཆུ་ཚོད་8པ་ནས་བྱས་ནས་སྐུ་ཞབས་ལགས་ཀྱིས་འགན་འཁུར་གྱི་ཡོད་རེད། དགོང་དག་ཞོགས་ཀས་རེད་བ། ཆུ་ཚོད་8པ་ནས་བྱས་ནས་རྟག་པར་དེ་དགེ་བཤེས་ལགས་ཀྱིས་དེ་གསུར་བཏང་ཡས་དང་། ད་ག་ནང་བཞིན་ཉིན་གུང་བྱས་ནས་ཨ་ནི་ཆུ་ཚོད་5པ་ནས་བྱས་ནས་ཡང་བསྐྱར་གསུར་བཏང་ཡས་དེ་ནམ་ཞག་རྒྱུན་དུ་དགེ་བཤེས་ལགས་ཀྱིས་འགན་འཁུར་གྱི་ཡོད་རེད་ལབ་ཞུ་ཡས་དེ་གཅིག་དང་། དེ་དང་མཉམ་དུ་ལ་ཨ་ནི་དེ་ལ་ང་ཚོ་ཉིན་གུང་དེ་ལ་ད་ལམ་སྔར་ལས་མ་ཡོང་པ་གཅིག་ཉིན་གུང་རྟག་པར་དེ་བསྡད་ཀྱི་ཡོད་རེད་ལབ་ཞུ་ཡས་ཡིན། དེ་དང་མཉམ་དུ་ལ་ད་ལམ་མི་མང་ངོས་ནས་དེ་ང་ཚོ་ད་ལམ་གྱི་ལས་ཀ་བྱེད་མཁན་དེ་ཚོ་ལ་ཉིན་གུང་དེ་ལ་ད་སོ་སོ་གི་སེམས་ཤུགས་རེད་བ། སེམས་ཤུགས་ཆེད་དུ་ཡིན་ན་རེད། ད་དེ་བསྡད་མཁན་དེ་ཚོ་ལ་གནས་སྟངས་མཐོང་ནས་མི་མང་ད་ལམ་པ་དེ་ཚོ་གི་དེ་ལ་ཨ་ནི་ཞལ་ལག་རེད། ཆུ་དང་ཨ་ནི་དེ་འདྲའི་མང་པོ་ཞིག་བཀྱག་སླེབས་འདུག་དེ་གཅིག་གི་མི་མང་དེ་ཚོ་ལ་གསལ་བཤད་ཅིག་ཞུ་ན་བསམ་སོང་རེད་བ། ཆུ་ཚོད་དང་པོ་དང་ཕྱེད་ཀ་ལ་ཨ་ནི་ནིའུ་ཇར་སི་ནས་ཉི་མ་རྒྱལ་མཚན་གྱིས་རེད་བ། ཨ་ནི་དེ་ལ་ཞལ་ལག་ཅིག་ཡར་བཀྱག་བཞག་ཨ་ནི་ང་ཚོ་གི་ད་ལམ་ངོས་ནས་མི་མང་ཡོངས་ལ་ཐུགས་རྗེ་ཆེ་ཞུ་ཡས་གཅིག་དེ། གཉིས་པ་དེ་ལ་ཨ་ནི་ཡང་བསྐྱར་ཨ་ནི་ཆུ་ཚོད་2པ་ལ་ཉིན་གུང་རྒྱབ་ཆུ་ཚོད་2པ་ལ་ཨ་ནི་ཞལ་ལག་ཅིག་ཡར་ཕུལ་བཞག་ལ་བཀྱག་སླེབས་བཞག་ འདི་མིང་དེ་ལ་རྒྱ་མཚོ་རེད་ཤག་རེད་བ། རྒྱ་མཚོ་ནིའུ་ཡོག་ནས་རེད་ཤག་རྒྱ་མཚོ་ནང་མི་ནས་འདི་འདྲ་ཞིག་ཡར་ཕུལ་ཤག་དང་བླངས་ཡོངས་ནས་ཨ་ནི་དེ་རྒྱ་མཚོ་ནང་མི་ལ་ཐུགས་རྗེ་ཆེ་ཞུ་ཡས་ཡིན། གསུམ་པ་དེ་ལ་དང་པོ་དང་ཕྱེད་ཀ་ལ་ཚེ་རིང་ལྷ་མོ་ཕེ་མི་ལི་ནང་མི་ནས་རེད་བ། དེ་ལ་ཡང་དེ་ཞོགས་ཇ་ཞོགས་ཀས་ར་ཞོགས་ཇ་དེ་མོ་རྟག་པ་དེ་གཟའ་ལྷག་གཟའ་ཟླ་བ། གཟའ་ཟླ་བ་རྟག་པ་མོ་རང་དེ་ཞོགས་ཇ་བཀྱག་སླེབས་ཀྱི་རེད། འདི་སྔོན་མ་ནས་ངས་ཐུགས་རྗེ་ཆེ་ཞུ་དགོས་ཞུ་དགོས་བསམ་སོང་ར། གོ་སྐབས་ཅིག་བྱུང་མ་སོང་། དེ་དེང་དེ་ལ་མཉམ་དུ་ཅིག་ཞུ་བཞག་ན་བསམ་སོང་ར། ཚེ་རིང་ལྷ་མོ་རེད་ཤག་ནང་མི་ནས་རེད་བ། རྟག་པ་གཟའ་ཟླ་བ་རྟག་པ་མོ་རང་དེ་ལ་བྷི་རེག་ཕ་སི་བཀྱག་སླེབས་ཀྱི་རེད། དང་བླངས་པ་དེ་ཚོ་ལས་ཀ་བྱེད་ཀྱི་དེ་ཚོ་ར། དགོང་དག་མཚན་ལ་བཞུགས་ཀྱི་དེ་ཚོ་དང་མཉམ་དུ་དང་དེ་སྐུ་ཞབས་ལ་བྱས། ད་ག་ནང་བཞིན་ཉིན་གུང་དེ་ལ་དེ་གནང་གི་དེ་ཚོ་ཡང་ཞོགས་སྔ་པོ་8པ་9པ་དེ་ནས་10པ་དེ་ལ་དེ་ཕེབས་ཀྱི་ཡོད་ཙང་། མོ་རང་གི་རེད་བ། དེ་བྷི་རེག་ཕ་སི་གཟའ་ལྷག་པ་རྟག་པ་ནང་བཞིན་དེ་བྷི་རེག་ཕ་སི་བཀྱག་སླེབས་ཀྱི་ཡོད་རེད། ང་ཚོ་དང་བླངས་ངོས་ནས་བརྒྱུད་ནས་མོ་རང་ལ་ཐུགས་རྗེ་ཆེ་ཞུ་ཡས་ཡིན། དེ་དང་མཉམ་དུ་ལ་བསོད་ནམས་དབྱངས་ཅན་ནས། བསོད་ནམས་སྒྲོལ་མ་དབྱངས་ཅན་རེད་ཤག་ར། དགོངས་དག་སྒྲོལ་མ་དབྱངས་ཅན་དང་ཕུར་བུ་དབང་འདུས་ཡིན་ས་ར། དབང་རྒྱལ་རེད། དབང་འདུས། ཨོ་ཕུར་བུ་དབང་ཕུན་ཚོགས། ཨོ་ཕུན་ཚོགས་དབང་འདུས་རེད་ཤག་ར། ཕུན་ཚོགས་དབང་འདུས་དང་སྒྲོལ་མ་དབྱངས་ཅན་ཁེ་ན་ཌ་རེད་ཤག་ར། ཨ་ནི་ཁོ་རང་ཚོ་གི་དེ་ལ་དེ་ག་རེ་རེད། ལང་ཞིག་ས་རེད། དགོངས་དག་ཞུ་ཡ་ཡིན། ཕུན་ཚོགས་དབང་འདུས་དང་སྒྲོལ་མ་དབྱངས་ཅན་ནས་ཉིན་གུང་དེ་ལ་ང་ཚོ་དང་བླངས་པ་དེ་གའི་འདི་ཚོ་ལ་ཨ་ནི་ཞལ་ལག་ཡར་ཕུལ་ཤག་མོ་རང་ས་གནས་དེ་ཊོ་རོན་ཊོ་ཁེ་ན་ཌ་ནས་རེད་ཤག་ཁེ་ན་ཌ་མི་མང་ཡོངས་ལ་ཨ་ནི་དེ་རིང་ང་ཚོ་གི་དང་བླངས་པ་དེ་དེ་གའི་ཡོད་མཁན་ཚང་མ་གི་ཚབ་ཞུས་ནས་ཁེ་ན་ཌ་མི་མང་དང་ཨ་ནི་ཕུན་ཚོགས་དབང་འདུས་དང་སྒྲོལ་མ་དབྱངས་ཅན་གཉིས་ཆ་ལ་ཐུགས་རྗེ་ཆེ་ཞུ་ཡས་ཡིན། དེ་དང་མཉམ་དུ་ལ་བཀྲ་ཤིས་སྒྲོལ་མ་ནས་རེད་བ། ཨ་ནི་བུ་བཀྲ་ཤིས་ར། བཀྲ་ཤིས་སྒྲོལ་མ་དང་བུ་བཀྲ་ཤིས་མཉམ་དུ་ནས་དེ་ལ་ཉིན་གུང་དེ་ལ་ཞལ་ལག་བཀྱགས་ཤག་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡས་ཡིན། དང་བླངས་ངོས་ནས། ཨ་ནི་ཀེན་ཌལ་ལའིཊ་ཟེར་ར། ང་ཚོ་གི་ཨ་ཞང་ཡིན་ས་རེད་ཕལ་ཆེར། ཨ་ཞང་ཀེན་ཌལ་ལའིཊ། ཀེན་ཌལ་ལའིཊ་ང་ཚོ་ཡན་ལག་ཆོས་ལོག་པ་རེད་ཀྱི་ཡན་ལག་ཞིག་ཡོད་རེད། དེ་དེ་མོ་རང་དེ་ལ་ཁོ་རང་དེ་ལ་བག་ས་གཅིག་བཀྱག་སླེབས་ཤག་ཨ་ནི་ཨ་ཞང་ལགས་ལ་ཐུགས་རྗེ་ཆེ་ཞུ་ཡས་ཡིན། དྲུག་པ་དེ་ལ་ཡང་དྲུག་པ་དེ་ལ་བསྟན་འཛིན་ཆོས་སྐྱིད། བསྟན་འཛིན་ཆོས་སྐྱིད་ལབ་པ་ཡིན་ན་ད་ནམ་རྒྱུན་ནས་མོ་རང་དེར་སླེབས་སྡོད་ཀྱི་ཡོད་རེད། དེང་སང་ང་ཚོ་གི་དེ་ལ་དགོང་དག་གི་ཞལ་ལག་རེད། ད་ག་ནང་བཞིན་ང་ཚོ་གི་ཡན་ལག་བླུག་ས་དང་དཔེ་ཆ་བླུག་ས་གི་བོག་སི་དེ་སྦྱིན་བདག་མང་པོ་ཐོན་སོང་། མོ་རང་གི་དེ་ལ་ད་ལྟ་ང་ཚོ་གི་ལའིབ་ཤོ་བྱེད་ཀྱི་ཡོད་རེད། དང་པོ་ང་ལའིབ་ཤོ་བྱེད་དུས་ཙམ་པ་ཀེམ་ར་གི་སི་ཊེན་དེ་བརླག་འདུག་རེད་བ། མོ་རང་ལ་ངས་དེ་ག་རྩེད་མོ་རྩེ་ཡིན་པ། རྩེད་མོ་རྩེ་དུས་ཙམ་མོ་རང་དེ་ཀེམ་ར་ལའིཊ་གི་སི་ཊེན་དེ་ཉོས་སླེབས་ཤག་རེད་བ། བསྟན་འཛིན་ཆོས་སྐྱིད་ལགས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡས་ཡིན། ད་ལྟ་ང་ཚོ་གི་ཀེམ་ར་སི་ཊེན་ཞིག་ཡོད་རེད་བ། དང་པོ་ང་ཚོ་ལའིབ་བྱེད་དུས་ཙམ་པ་ལ་ད་དེ་ཀེམ་ར་ལའིཊ་གི་སི་ཊེན་ཀེམ་ར་བཞག་ས་གི་སི་ཊེན་དེ་ཡོད་བ་བརླག་ཤག་རེད་བ། མོ་རང་དེ་ལ་དེ་ཀེམ་ར་སི་ཊེན་དེ་གསར་པ་གསར་རྐྱང་ཉོས་སླེབས་ཤག་རེད་བ། ཨ་ནི་བསྟན་འཛིན་ཆོས་སྐྱིད་ལགས་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡས་ཡིན། ནམ་རྒྱུན་ཞིག་ནས་ང་གྲོགས་པོ་འདྲ་བོ་རེད་མོ་རང་ལ་རེད་བ། ཐུགས་རྗེ་ཆེ་ཞུ་ཡས་ཡིན། དེ་དང་མཉམ་དུ་ལ། ཁ་སང་། དགའ་ལྡན་བྱམས་བརྩེ་ཆོས་ཚོགས། འདི་དང་མཉམ་དུ་འདི་ཅིག་ཞུ་ན་ད་དེ་རིང་འདི་ལ་མཚན་མཚན་ག་ད་སྤྱི་མཐུན་ཚོགས་པ་འབྲེལ་ནས་རེད་བ། ཚོགས་པ་མང་པོ་དང་སྐྱིད་སྡུག་དང་ཨ་ནི་དགོན་སྡེ་ཁག་འདི་ཚོ་དེ་ལ་ཨ་ནི་ཕོ་གསར་ལྔ་དྲུག་བདུན་བརྒྱད་ནས་དེ་གི་ད་ནའིཊ་ཌིའུ་ཊི་ལབ་ར་དེ་འདྲས་ཀྱི་དུས་ཚོད་དེ་གི་ཨེ་འདྲས་ཡོད་རེད་རེད་བ། ཤག་ཤེས་ཀྱི་ན་ད་སྤྱི་མཐུན་ཚོགས་པ་བརྒྱུད་ནས་ད་ཚོགས་པ་མང་པོ་ཅིག་སྤྱི་མཐུན་ཚོགས་པ་བརྒྱུད་ནས་མཉམ་དུ་སླེབས་ཀྱི་ཡོད་བསམ་ཙང་དེ་ད་ཚོགས་པ་མང་ཞིག་འདྲ་ཞིག་རེད། བྱམས་བརྩེ། དགའ་ལྡན་བྱམས་བརྩེ། དགའ་ལྡན་བྱམས་བརྩེ་དེ་ཡིན་པ་དེ་ར། ཨ་ནི་ཁོ་རང་ཚོ་དེ་ལ་ཕོ་གསར་དྲུག་བདུན་ཞིག་དེ་ཕེབས་ཤག་ཆུ་ཚོད་7པ་ཆུ་ཚོད་7པ་ནས་དེ་སླེབས་སོང་ར། ཨ་ནི་ཁོ་རང་ཚོ་དེ་ཞོགས་ཀས་ནམ་ལངས་ལངས་ཐུག་དེ་གཙང་མ་བཟོ་ཡས་དང་ད་དེ་ལྟ་རྟོག་བྱེད་དང་ཞལ་འདོན་སྐྱོར་དང་ཚང་མ་ཞིག་ད་ཁོ་ཚོ་གིས་ད་དམ་ལ་དེ་ལྟ་རྟོག་བྱེད་ཀྱི་ཡོད་རེད། འདི་མཉམ་དུ་ལ་ང་ཚོ་དང་བླངས་པ་ཡོད་པ་བཅས། དམིགས་བསལ་འདི་ཞུ་ཡས་ད་ལྟ་དཔའ་བོ་བློ་དགའ་ལགས་རང་བཙན་ལགས་ཨ་ནི་བྱང་རྩེ་གྲྭ་ཚང་ལ་རེད་འདུག་བ། འདི་བྱས་ནས་ཁོ་རང་ཚོ་དེ་ཕེབས་ཆོག་རེད་ཤག་རེད་བ། ཨ་ནི་བྱང་རྩེ་གྲྭ་ཚང་ནས་ཨ་ནི་དེ་ཕེབས་པ་དེ་ལ་ང་ཚོ་དང་བླངས་ཀྱི་ངོས་ནས་བརྒྱུད་ནས་ཨ་ནི་ཐུགས་རྗེ་ཆེ་ཞུ་ཡས་ཡིན། འདི་དང་མཉམ་དུ་ལ་ད་ལྟ་དེ་ད་དེ་གསལ་བསྒྲགས་མེད་འདི་ག་རེ་ཞུ་ཡས་ཞུ་བ་ཡིན་ན། ཡོང་རྒྱུ་འདོད་པའི་སྤྱི་ཟླ་8པའི་གི་ཏ་རིག་12ལབ་པ་ཡིན་ན་ད་དེང་སང་ནས་གསལ་བསྒྲགས་དེ་མར་བཀྲམ་ཟེར་མི་མང་ཚང་མ་ཡིན་དེ་མཁྱེན་མདོག་ཁ་པོ་རེད་བསམ་གྱི་འདུག་རེད་བ། དེ་ཡང་བསྐྱར་ཅིག་ཞུ་བཞག་ན་ཅིག་བསམ་གྱི་འདུག་རེད་བ། དེ་ཧ་གོ་ཡ་ཆེད་དུ། ཚོགས་འདུ་དགུ་པའི་ཐོག་ལ་མཉམ་འབྲེལ་རྒྱལ་ཚོགས་ལ་མི་མང་འདུ་འཛོམས་ད་ཁེ་ན་ཌ་ནས་སླེབས་ཀྱི་ཡོད་རེད། མི་ནི་སོ་ཊ་ནས་སླེབས་ཀྱི་ཡོད་རེད། ད་ཨ་རི་གི་ས་ཆ་ཁག་མང་པོ་ནས་ཞེ་པོ་སླེབས་ཀྱི་ཡོད་རེད། རེད་བ། ས་ཆ་ག་ནས་ག་ནས་སླེབས་ཀྱི་འདུག་ལ་ངས་ཏིས་ཅིག་འགྲེལ་བཤད་ཅིག་རོབ་ཙམ་རྒྱབ་ན་བསམ་སོང་། རེད་བ། བོ་སི་ཊོན་ནས་སླེབས་ཀྱི་འདུག་ཅི་ཀ་གོ་སླེབས་ཀྱི་འདུག་རེད་བ། ད་ག་ནང་བཞིན་ཀེ་ནེ་ཊི་ཀེ་ནས་སླེབས་ཀྱི་འདུག་ཌི་སི་ནས་སླེབས་ཀྱི་འདུག་རེད་བ། ཨ་ནི་མི་ནི་སོ་ཊ་ནས་སླེབས་ཀྱི་འདུག་ཁེ་ན་ཌ་ནས་སླེབས་ཀྱི་འདུག་ས་ཆ་མང་པོ་ནས་དེ་ལ་ར་མི་མང་གི་འདུ་འཛོམས་ཀྱི་ལས་འགུལ་ཆེན་པོ་ཞིག་སྤེལ་གྱི་ཡོད་རེད། ད་ང་ཚོ་གི་ཆགས་ཚད་འདྲ་བོ་ཞིག་ན་མི་2000་གི་ད་ཆགས་ཚད་འདྲ་བོ་ཞིག་རེད་ཤག་ར། ད་2000་སླེབས་ཀྱི་ཡོད་ལ་ཆགས་ཚད་འདྲ་བོ་ཞིག་2000་ལས་མང་སླེབས་ད་ཡིན་པ་རེད་བ། མང་ཤོས་འདྲ་བོ་ཆགས་བསྡད་ཤག་རེད་བ། ད་ལྟ་ཁོ་ཚོ་གི་ད་གདེང་ཚོད་ད་རོབ་ཚོད་འདྲ་བོ་དེ་2000་གི་འདི་འདྲ་ཞིག་རེད་ཤག་འདི་ཐོག་ལ་ད་2000་ལས་མང་པོ་དེ་10,000་20་ཞིག་སླེབས་ཐུབ་ཡས་ཀྱི་ང་རང་རེ་བ་འདྲ་བོ་ཞིག་བྱེད་ཀྱི་ཡོད། དེ་གི་དུས་ཚོད་དེ་ག་དུས་རེད་བ་ཟེར་ལབ་པ་ཡིན་ན་ཆུ་ཚོད་དེ་9་དང་ཕྱེད་ཀ་ལ་རེད་ཤག་ཡིན་གཅིག་མིན་གཅིག་ཆུ་ཚོད་9་དང་ཕྱེད་ཀ་ལ་དུས་ཚོད་དེ་སེབ་བྱེད་རོགས་བྱེད་ལབ་ཞུ་ཡ་ཡིན། སྤྱི་ཟླ་8་པའི་གི་ཏ་རིག་12་རེད་འདུག་ད་སྤྱི་ཟླ་8་པའི་ཏ་རིག་12་2026་བྱས། ཨ་ནི་འདི་ནང་ལ་དུག་ལོག་ག་རེ་གོན་དགོས་འདུག་ན་ཕྱུ་པ་ནག་པོ་རེད་ཤག་ཕྱུ་པ་ནག་པོ་དེ་ཡིན་གཅིག་མིན་གོན་དགོས་འདུག་དེ་དང་མཉམ་དུ་ལ་ང་ཚོ་སྟོད་ཐུང་དཀར་པོ་གོན་དགོས་འདུག་ད་སྟོད་ཐུང་དཀར་པོ། ཡིན་ན་ཊི་ཤར་དཀར་པོ་ཡིན་ན་རེད། ཡིན་ན་བེ་སུ་ཡིན་དཀར་པོ་གོན་ན་ཡིན་ན་རེད། ད་གང་ཅི་ཡིན་ན་སུ་གང་ལ་དཀར་པོ་ཅིག་གོན་དགོས་དེ་མི་མང་ཚང་མ་དེ་གལ་ཆེན་པོ་ར་ཞིག་མཐོང་གི་འདུག་ལབ་ཞུ་ཡས་དང་། འདིར་མ་མཉམ་འབྲེལ་རྒྱལ་ཚོགས་ཚར་བ་ད་ཁོ་རང་ཚོ་ག་པར་འགྲོ་ཡས་འདུག་ཟེར་བ་ན་རྒྱ་མིའི་གཞུང་ཚབ་ལ་འགྲོ་ཡས་རེད་ཤག་རེད་བ། འོ་འདི་འདྲ་ཞིག་རེད་ཤག་ཨ་ནི་དུས་ཚོད་དེ་ཕར་ལ་ད་ལམ་ཁ་ལ་ག་ཚོད་འགོར་མ་འགོར་དེ་དང་ཨ་ནི་འདི་བར་དུ་ལ་དུས་ཚོད་དེ་ག་དུས་ཚར་གི་ཡོད་པ་དེ་ལ་ད་འདི་ལབ་ཐུབ་ཀྱི་མ་རེད། དེ་ལམ་ཁ་ལ་ག་དུས་དུས་ཚོད་ག་དུས་འགོར་གི་ཡོད་པ་དེ་མི་མང་པོ་ཡོད་ཙང་། ད་ངེད་ཀྱི་བསམ་པ་ལ་ག་རེ་ཞུ་བ་ན་ད་ལོ་འདི་ལ་ང་ཚོ་དཔེ་མི་སྲིད་ཀྱི་གོ་ཡག་པོ་ཞིག་རེད་བསམ་གྱི་འདུག་རེད་བ། ཕྱི་ཟླ་8་པའི་གི་ཏ་རིག་12་ལ་མི་མང་གང་ཐུབ་ཐུབ་མང་པོ་ཞིག་ཕེབས་ཐུབ་ཡའི་རེ་བ་ཆེན་པོ་བྱེད་ཀྱི། 10,000་20,000་ཅིག་འཛོམས་ཐུབ་ཡའི་གི་རེ་བ་ཆེན་པོ་བྱེད་ཀྱི་ཡོད་ཟེར་ཞུ་ཡས། ཡིན་ན་ཡང་དེ་ག་དུས་ད་ལྟ་ང་ཕྱི་ཟླ་8་པའི་གི་ཏ་རིག་12་ལ་སའུན་ཌི་སིས་ཊམ་དང་ཨ་ནི་འདི་མཉམ་དུ་ལ་སྡིངས་ཆ་བཟོ་མཁན་དེ་ང་ཁེལ་བསྡད་ཤག་རེད་བ། དེ་གཅིག་ནི་ངེད་ཀྱི་ཏིས་ཅིག་མང་ཅིག་ཧ་གོ་གི་ཡོད་རེད་བ། འདི་བསམ་ལ་དེ་ཚོགས་པ་མཉམ་པོ་འབྲེལ་བ་ཡོད་དུས་ཙམ་པ་ལ་དེ་ཅིག་གསལ་བོ་ཅིག་ཞུས་ན་བསམ་སོང་། ཕྱི་ཟླ་8་པའི་གི་ཏ་རིག་12་མི་མང་ཚང་མ་ལ་འདི་དུས་ཚོད་དེ་སེབ་བྱེད་རོགས་བྱེད་ལབ་ཞུ་ཡས་ཡིན། དུག་ལོག་དེ་དུག་ལོག་ཕྱུ་པ་ནག་པོ་གོན་ཡས་རེད་ཤག་སྟོད་ཐུང་དཀར་པོ་གོན་ཡས་རེད་ཤག་ཆུ་ཚོད་9་པའི་ཐོག་ལ་མཉམ་འབྲེལ་རྒྱལ་ཚོགས་མདུན་ལ་འཛོམས་ཡས་རེད་ཤག་ད་9་དང་ཕྱེད་ཀའི་ཐོག་ལ། 9་དང་ཕྱེད་ཀ་དེ་མཉམ་འབྲེལ་རྒྱལ་ཚོགས་ལབ་པ་ཡིན་ན་ད་ནང་དེ་དཔའ་བོ་བློ་དགའ་རང་བཙན་གྱི་སྐུ་ལུས་མེར་སྲེག་བཏང་ས་ས་ཆ་འདི་མ་རེད། ད་ལྟ་ང་ཚོ་གི་ད་ལབ་པ་ནིའུ་ཡོག་གི་ད་ནིའུ་ཇར་སི་གི་མང་ཞིག་མཁྱེན་འདོད་ཧོར་ཟེར་བསམ་གྱི་འདུག་ར། ད་ལྟ་འདི་ང་ཚོ་གི་མར་སི་ཊན་ལ་འཛོམས་ས་ཞིག་ཡོད་དེ་པཱག་ཞིག་ཡོད། འོ་དེ་འཛོམས་ཡས་རེད་ལབ་ཞུ་ཡས་ཡིན། ཆུ་ཚོད་9་དང་ཕྱེད་ཀ་ཐོག་ལ་འདི་གསལ་པོ་ཆགས་ཡོད་རེ་བ་ཡོད། དེ་མ་གྱིས་ནས་རྒྱ་མིའི་གཞུང་ཚབ་ལ་འགྲོ་ཡས་རེད་ཤག་ལབ་ཞུ་ཡས་ཡིན། ད་དེ་མཉམ་དུ་འདི་ཕྱི་ཟླ་8་པའི་གི་ཏ་རིག་12་འདི་མི་མང་ཚང་མ་ལ་འདི་གསལ་པོ་ཆགས་ཀྱི་རེ་བ་ཆེན་པོ་ཞུ་གི་ཡོད་ལབ་ཞུ་ཡས་ཡིན། ད་དེ་དུས་མཉམ་དུ་ལ་ཏོག་ཙམ་གསལ་བསྒྲགས་ཅིག་ཞུ་ན་བསམ་སོང་། ད་ལྟ་ང་ཚོ་འདི་ནང་ལོགས་ལ་ད་ལྟ་ཨ་ནི་འདི་མ་བྱས་ནས་ཞོགས་ཀས་ཆུ་ཚོད་8་པ་9་པ་ནས་བྱས་ནས་ཆུ་ཚོད་5་པ་6་པ་ནས་ཨ་ནི་ང་ཚོ་དང་བླངས་ངོས་ནས་དེ་ལ་ཞལ་འདོན་སྐྱོར་དང་སྐད་འབོད་བྱས་ཏེ་རྟག་པར་ཡོད་པ་འདྲ་ཞིག་རེད། ད་དུས་ཚོད་ཞིབ་བཞག་དགོས་འདུག་ར། དེ་ཀོན་ཊི་ནིའུ་སི་ཡོད་པ་འདྲ་ཞིག་རེད་ལབ་ཞུ་ཡས་ཡིན། འདི་དང་མཉམ་དུ་ལ་ག་རེ་ཞུ་འདོད་བྱུང་ལབ་པ་ཡིན་ན། ད་ལྟ་ང་ཚོ་དང་བླངས་ཀྱི་དང་བླངས་ལ་ལ་མ་ལས་མི་མང་རང་ཆགས་བསྡད་ཡོད་རེད། ཨ་ནི་ང་ཚོ་འདི་བར་ལ་ཁྱེད་ཅག་ག་ཚོད་སླེབས་སོང་ལབ་ན། ད་ང་ཚོས་ཀྱི་གཅིག་ལ་ནི་ལབ་པ་ཡིན་ན་ལབ་ཐུབ་ཀྱི་མི་འདུག་རེད་བ། ཚོགས་པ་འདི་ཚོ་གི་ད་ལྟ་དུ་དམིགས་བསལ་གྱི་ལབ་པ་འདྲ་བོ་ཅིག་བྱས་མཐོང་མ་སོང་རེད་བ། ད་ང་ཚོ་དཔའ་བོ་བློ་དགའ་རང་བཙན་ལ་སྐུ་ལུས་མེར་སྲེག་བཏང་དགོས་རྒྱུ་མཚན་འདི། ད་ག་རེ་བྱས་ནས་བཏང་རེད་ལབ་ཀྱི་རེད་བ། ང་ཚོ་བོད་མི་ས་ཡ་དྲུག་གི་དོན་དག་ལ་ད་ལྟ་ང་ཚོ་རང་བཙན་མེད་པའི་རྐྱེན་གྱིས་དགོས་འདི་ང་ཚོ་ལ་རང་བཙན་དགོས་འདུག་ལབ་ནས། ད་དཔའ་བོ་བློ་དགའ་རང་བཙན་དགོས་ར་འདི་རེད་ད། བོད་པ་ཚང་མ་འཆམ་རོགས་གྱིས། ཆིག་སྒྲིལ་རྡོག་རྩ་གཅིག་སྒྲིལ་བྱེད་རོགས་གྱིས། མཉམ་དུ་ཐོག་ལ་ང་ཚོ་ཚང་མ། ཡིན་དུས་ཙམ་པ་ལ་ད་ལྟ་ངེད་ཀྱི་ད་དཔའ་བོ་བློ་དགའ་རང་བཙན་ལགས་ཀྱིས་སྐུ་ལུས་མེར་སྲེག་བཏང་དུས་ཙམ་པ་ད་གཟུགས་པོ་རེད་ལུས་ད་ཆ་ཚང་ཅིག་ང་ཚོ་བོད་མི་ས་ཡ་དྲུག་ལ་ཡར་ཕུལ་ད། ང་ཚོ་གཞུང་ལ་བློས་བཏང་བྱེད་ད། བློས་བཏང་བྱེད་དུས་ཙམ་པ་ལ་ད་ལྟ་འདི་གི་ས་ཆ་ལ་ད་མཉམ་འབྲེལ་རྒྱལ་ཚོགས་མདུན་དུ་ལ་དཔའ་བོ་བློ་དགའ་རང་བཙན་ལ་སྐུ་ལུས་མེར་སྲེག་བཏང་ས་ཆ་ད་ག་རང་ལ། མི་སྣ་ཧང་སང་ཡ་མང་པོ་སླེབས་ཀྱི་ཡོད་དེ། ལྟ་སྐོར་གཟིགས་སྐོར་ཕྱག་འཚལ་ཡ་མཆོད་མེ་སྤར་ཡ་ཁ་བཏགས་བསྐོན་ཡ། ད་ང་ཚོ་དེ་ལ་དང་བླངས་པ་དེ་ཚོ་ཆུ་ཚོད་24་ད་ག་རང་ལ་ང་ཚོ་སྐོར་ར་རྒྱབ་བསྡད་རེད། སུ་སུ་སླེབས་ཀྱི་ཡོད་སུ་སུ་སླེབས་ཀྱི་མེད་ང་ཚོ་ཚང་མ་ཧ་གོ་རེད། ད་ངེད་ཀྱིས་གསལ་པོ་ག་རེ་ཞུ་གི་ཡོད་ཟེར་བ་ཡིན་ན། ལོ་20་ཞབས་ཕྱི་ཞུས་ཡིན། ལོ་30་ཞབས་ཕྱི་ཞུས་ཡིན། ར། མང་པོ་ཅིག་ཞུས་ཡིན་ལབ་ཀྱི་འདུག་ཨ། ལོ་20་ཞབས་ཕྱི་ཞུས་ཡིན། ལོ་30་ཞུས་ཞབས་ཕྱི་ཞུས་ཡིན་ས་ཚད་ལ། དེ་ཚོ་ད་མ་ཕོག་པ་བྱེད་རོགས་ཨ། དེ་ཚོ་མི་ཚང་མ་ག་རེ་ལབ་པ་ཡིན་ན། ད་ངེད་ཀྱིས་ལབ་པ་ཡིན་ན་ད་ལྟ་ཚང་མ་ལ་ཁ་ཅིག་བཏང་གི་འདུག་བསམ་གྱི་རེད། འདི་ཁ་འདི་རྩ་བ་ཉིད་ནས་མེད། ད་ང་ཚོ་ཚང་མ་ལ་གཅིག་ཡིན་དུས་ཙམ་པ་ལ་དེ་རིང་མ་བཤད་རང་ལ་ཞིག་ཐུག་སོང་ལབ་ཞུ་ཡ་ཡིན། ད་ང་ཚོ་གི་ལོ་10་ཞབས་ཕྱི་ཞུས། ལོ་20་ཞབས་ཕྱི་ཞུས་ས་འོ་དེ་ལ་གི་མི་ཚང་མ་དེ་ག་རེ་ཆགས་འདུག་ཟེར་བ་ན། གཞུང་གི་ལས་བྱེད་པ་རེད། ཟླ་བ་གླ་ཆ་སླེབས་བསྡད་རེད། ཚང་མ་དེ་འདྲའི་རྐྱང་རྐྱང་ཅིག་ཆགས་སྡོད་དུས་ཙམ་པ་ལ། ད་ལྟ་དེ་ལ་གཞུང་འབྲེལ་མ་ཡིན་པ་ཚོགས་པ་འདི་ཚོ་ལ་ལས་ཀ་ཧུར་ཐག་པར་ཐག་བྱེད་ཀྱི་ཡོད་རེད། ད་ལྟ་ནིའུ་ཡོག་ནང་ལོགས་ལ། ཁོ་ཚོ་ལ་དུས་ཚོད་ཡོད་མ་རེད། ལས་ཀ་འགྲོ་དགོས་ཀྱི་ཡོད་རེད། ཉི་མ་ཉི་མ་ལ་སོ་སོ་གི་ད་ལས་འགུལ་མཛད་རིམ་ག་བ་ཡིན་ན་ཅིག་སྐད་ཆ་བཤད་དུས་རེད། སྔོན་མ་ངས་འདི་སྐད་ཆ་འདི་བི་ཌིའོ་ཐེངས་མ་ཅིག་བཟོ་ཡིན་བསམ་སོང་རེད་བ། ནིའུ་ཡོག་དང་ནིའུ་ཇོར་སི་གཞུང་འབྲེལ་མ་ཡིན་ཚོགས་པ་ད་ལྟ་འདི་འདྲས་ཀྱི་ལས་འགུལ་སྤེལ་གྱི་ཡོད་རེད། འདི་ནང་ལོགས་རེད་བ། ལས་འགུལ་སྤེལ་དུས་ཙམ་པ་ཁོ་ཚོ་ལ་ཨ་ན་ཞབས་ཞུ་ཅིག་ཡོད་མ་རེད། གཅིག་འདི་རེད། གཉིས་པ་དེ་ལ་མི་མང་གི་བཀའ་བཀྱོན་ཅིག་རག་གི་ཡོད་རེད། གསུམ་པ་ཅིག་ལ་སྦྱིན་བདག་གི་ལས་ཀ་ལ་སྤུས་མ་ཡོང་གི་ལབ་ནས་སེམས་ཁྲལ་ཅིག་ཡོད་རེད། རེད་བ། དེ་ཡིན་དུས་ཙམ་པ་ལ། ད་ཅིག་ལ་དེ་ལ་ཐུག་གི་མི་འདུག་ཡིན་ནའི་དེ་ངས་རྡོག་རྡོག་ག་རེ་ཞུ་ན། ད་ལྟ་ང་ཚོ་གི་གཞུང་ཞབས་པ་ལས་ཀ་བྱེད་ཀྱི་འདི་ཚོ་ལ་ལོ་20་ཞབས་ཕྱི་ཞུས། ལོ་30་ཞབས་ཕྱི་ཞུས་ལབ་ཀྱི་འདུག་འདི་ལས་ལྷག་ག་ད་ལྟ་གཞུང་འབྲེལ་མ་ཡིན་ཚོགས་པ་འདི་ཚོ་གི་ལས་ཀ་བྱེད་བཞག་འདི་དྲང་པོ་བྱེད་བཞག་ར། ང་ཚོ་མིག་གིས་མཐོང་བསྡད་རེད། མི་མང་མིག་གིས་མཐོང་བསྡད་རེད། མི་མང་རྒྱབ་སྐྱོར་ཧང་སང་ཡག་པོ་འདུག་ད་ལྟ་ནིའུ་ཡོག་དང་ནིའུ་ཇོར་སི་མ་ཚུད་པའི་ས་ཆ་མང་པོ་ནས་འདིར་ཕེབས་ཀྱི་ཡོད་རེད། མི་མང་རྒྱབ་རྩ། མི་མང་སེམས་པ་རྣམ་དག་རེད་འདུག་ད་ད་ལོ་རྡོག་རྩ་ཆིག་སྒྲིལ་སྒང་བྲིས་སོང་ལབ་ཞུ་ཡ་ཡིན། ད་ལྟ་མི་མང་ང་ཚོས་ད་ལྟ་ཚང་མ་མི་མང་རང་རེད། ག་རེ་ཅིག་བྱ་ཡིན་ན་རེད། ཆུ་སྤྲད་འོ་ན་ན་རེད། ཁ་ལག་སྤྲད་འོ་ན་ག་རེ་སྤྲད་འོ་ན་རེད། ཚང་མ་མི་མང་རང་རེད། སྐད་འབོད་སླེབས་འོ་ན་དགོངས་པ་ཞུ་དགོས་འོ་ན་ག་རེ་བྱེད་འོ་ན་ཚང་མ་མི་མང་རང་རེད། ད་ལྟ་ཚོགས་པ་ཁག་གི་ལས་འགུལ་ཞིག་སྤེལ་གྱི་འདུག་གཞུང་འབྲེལ་མ་ཡིན་ཚོགས་པ་ཁག་གི་ལས་འགུལ་ཞིག་སྤེལ་དུས་ཙམ་པ་ཚང་མ་དེ་ཁོ་ཚོ་བླ་མའི་ཐོག་ལ་ལས་འགུལ་ཞིག་སྤེལ་གྱི་ཡོད་རེད། ད་ངེད་ཀྱི་རྡོག་རྡོག་འདི་ག་རེ་ཞུ་ཟེར་བ་ན། ད་ང་ཚོ་གཞུང་ཞབས་པ་ལས་ཀ་བྱེད་ཀྱི་འདུག་ཟེར་ལ་ཉི་མ་གཅིག་བསྡད་ཐེངས་མ་གཅིག་བསྡད་སླེབས་དགོས་འདུག་ལབ་ཞུ། ད་སང་ཉིན་གནངས་ཉིན་ང་ཚོ་དུས་ཚོད་སྔ་བ་ཆགས་ཀྱི་འདུག་སོ་སོ་དང་བླངས་ཐོག་ནས་རེད་བ། དེ་ཅིག་སླེབས། གནས་སྟངས་འདི་ལྟ་ཐུབ་པ་ན་དཔེ་མི་སྲིད་ཡག་པོ་ཞིག་ཡོང་ས་རེད་བསམ་མེད་དེ་ང་རེ་བ་ཆེན་པོ་བྱེད་ཀྱི་ཡོད། ད་ལྟ་དུ་ཆེད་སླེབས་མ་སོང་ལབ་ཞུ་ཡ་ཡིན་ན། ད་ལྟ་དུ་ནོར་ཨ་མེ་རི་ཀ་གི་སྤྱི་འཐུས་ཡོད་རེད། དང་ཤོས་ང་ཚོ་དཔའ་བོ་བློ་དགའ་རང་བཙན་ལགས་ཕེ་རོན་ལ་འགྲོ་བསམ་པ་ཐེངས་མ་གཅིག་མ་གཏོགས་ཕེབས་ཡོད་མ་རེད། ཡིན་ན་སོ་སོ་སྒེར་ཐོག་ནས་འདི་ཕེབས་མ་སོང་ད། ནོར་ཨ་མེ་རི་ཀ་སྤྱི་འཐུས་གཉིས་ཨོན་ད་སི་པོཊ་སོ་སོ་སྒེར་གྱི་ཐོག་ནས་ཕེབས་མ་སོང་། འདི་བློ་ཕམ་ཅིག་ཡོད་ལབ་ཞུ་ཡོད་དང་། ད་ག་ནང་བཞིན་ང་ཚོ་གཞུང་ཞབས་པ་རྙིང་པ་ཡིན་ནའི་ཡོད་རེད། བཀའ་བློན་ཡིན་ནའི་ཡོད་རེད། སྤྱི་འཐུས་གཅིག་གཉིས་དེ་ཕེབས་སོང་། ང་ཚོ་སྤྱི་འཐུས་མང་པོ་ཞིག་ཡོད་རེད། སྒེར་ཐོག་ནས་ཚོགས་འདུ་ཚོགས་དགོས་དང་སྤྱི་འཐུས་སྦུག་ལ་གྲོས་ཆོད་བཞག་དགོས་དང་དེ་འདྲའི་གནས་སྟངས་ཅིག་ཆགས་ཀྱི་ཡོད་རེད། ཡིན་ནའི་ད་ལྟ་ཚང་མ་སྒུག་ནས་བསྡད་པ་ཡིན། གང་ཁུ་ཅིག་ལེན་མི་འདུག་མཐོང་ཡས་ཁོ་རེ་མི་འདུག་ང་ཚོའི་གནས་སྟངས་དེ་འདྲའི་ཛ་དྲག་པོ་ཚང་མ་ང་ཚོ་བོད་མི་ས་ཡ་6་ལ་འགན་ཡོད་རེད་བ། དྲང་པོ་བཤད་པ་ཡིན་ན། དཔའ་བོ་བློ་དགའ་རང་བཙན་ལ་སྐུ་ལུས་མེ་སྲེག་བཏང་སྟེ་སོ་སོ་སྒེར་ཐོག་ལ་དུས་ཚོད་བཏང་མ་རེད་ད། སྒེར་ཐོག་ལ་སྐུ་ལུས་མེ་སྲེག་བཏང་རྒྱུ་མ་རེད་བ། ང་ཚོ་བོད་ཀྱི་རྩ་དོན་དོན་དག་ལ་སྐུ་ལུས་མེ་སྲེག་བཏང་རྒྱུ་རེད་ལབ་ཞུ་ཡས་ཡིན་ར། དེ་འདྲའི་ཐོག་ལ་ཡིན་ན་ང་ཚོ་གི་ད་བོད་གཞུང་རེད། བཀའ་བློན་རེད། བོད་གཞུང་གི་གཞུང་ཞབས་པ་རེད། ལས་བྱེད་རེད། ཚང་མ་ཅིག་དེ་ལ་ཅིག་ཆུ་ཚོད་གཅིག་གཉིས་ཡིན་ན་སྐར་མ་ལྔ་དྲུག་ཅིག་དེ་སླེབས་ག་ཅིག་ལྟ་ག་ཅིག་སླེབས་ཐུབ་པ་ཡིན་ན། ང་ཚོ་གི་ཅིག་ཅིག་མཉམ་རུབ་ཅིག་རྡོག་རྩ་གཅིག་སྒྲིལ་སྒང་དང་ཨ་ནི་སོ་སོ་གི་ད་དེ་ལ་གང་ལབ་ད་ང་ཚོ་ལ་ན་ལ་ཤིག་མི་འདུག་གདུང་སེམས་མཉམ་སྐྱེད་ལབ་ཀྱི་རེད་བ། ང་ཚོས་ད་ལྟ་གྲོས་ཚོགས་སྦུག་ལ་སྐད་ཆ་བཤད་དེ་གདུང་སེམས་མཉམ་སྐྱེད་ལབ་ཀྱི་ཡོད་རེད། གདུང་སེམས་མཉམ་སྐྱེད་ད་ལྟ་བྱེད་དུས་ཚོད་སླེབས་འདུག་ལབ་ཀྱི་ངས་ཞུ་ཡས་ཡིན་རེད་བ། མི་མང་ཚང་མ་འོ་དེ་ཞུ་ཡས་འདུག་སུ་དེ་ངེད་ཀྱི་དམིགས་བསལ་གྱི་མེ་སེ་ཇི་དེ་སུ་ལ་སྤྲད་ཀྱི་ཡོད་ཟེར་བ་ཡིན་ན། ང་ཚོ་གི་ད་ལྟ་དེ་གཞུང་གི་གླ་ཆ་ཟ་སྡོད་མཁན་དང་། ད་ལྟ་སྤྱི་འཐུས་ལབ་ཡས་དང་བཀའ་བློན་ལབ་ཡས་དེ་ཚང་མ་ལ་ཡིན་ལབ་ཞུ་ཡས་ཡིན། གཅིག་སེ་དེ་སླེབས་ཐུབ་པ་ན་སོ་སོ་སྒེར་ཐོག་ལ་གཅིག་སླེབས་ཐུབ་པ་ཡིན་ན། ད་དེ་གདུང་སེམས་མཉམ་སྐྱེད་རེད་བ། ད་གྲོས་ཚོགས་སྦུག་ལ་ང་ཚོ་གི་དེབ་ཅིག་ཀློག་གི་ཡོད་རེད། གདུང་སེམས་མཉམ་སྐྱེད་ཡིན། གདུང་སེམས་མཉམ་སྐྱེད་ཡིན་ལབ། ད་ང་ཚོ་ཨོན་ད་སི་པོཊ་སྒང་དེ་མཐོང་ཡས་ཡོད་རེད། དེ་རིང་འདི་རེད་བ། ཨོན་ད་སི་པོཊ་སྒང་མཐོང་ཡས་རེད། ད་ལྟ་དུ་ང་ཚོ་གི་དང་བླངས་པ་དེ་ཚོ་རྟག་པར་དེ་ཆུ་ཚོད་24་དེ་རྒྱུག་རྒྱུག་པ་ཡིན་ལབ་ཞུ་ཡས་ཡིན། ད་ལྟ་དུ་ཆེད་སླེབས་མ་སོང་། ཨ་ནི་ང་རང་ངོས་ནས་ར་དང་བླངས་མ་སྲིད་པའི་དང་བླངས་ངོས་ནས་དེ་ཆེས་བློ་ཕམ་འདྲ་བོ་ཞིག་སླེབས་སོང་ལབ་ཞུ་ཡས་ཡིན། ན་ང་ཚོ་གི་ད་དང་བླངས་པ་ངོས་ནས་སྐད་ཆ་བསྡུས་ནས་ད་ངས་དེ་སྐད་ཆ་དེ་འདི་ནང་ལ་ལབ་བཞག་ཤོག་རེད་ལབ་ཞུ་ཡས་ཡིན། འོ་དེ་ཞུ་ཡས་ཡིན། ཨ་ནི་དེ་རིང་གི་ང་ཚོ་གི་ལས་འགུལ་གྱི་མཛད་རིམ་འདྲ་བོ་དེ་ཨི་ནས་འདྲ་བོ་ཆགས་བསྡད་ཤག་རེད་བ། ཕྱི་ཟླ་8་པའི་གི་ཏ་རིག་3་འདི་རེད་བ། གཟའ་ཟླ་བ་ཆགས་བསྡད་ཤག་ཨ་ནི་དེ་རིང་དེ་ལ་ཨིསི་ཊར་ཊར་ཀི་ཤི་ཊརན་ཁོང་ཚོ་དེ་ལ་ཨ་ནི་སྐར་མ་10་15་ཁོ་རང་ཚོ་དེ་ལ་སྐད་འབོད་རྒྱག་ཡས་དང་ང་ཚོ་ལ་ཨ་ནི་དེ་གདུང་སེམས་མཉམ་སྐྱེད་ཐོག་ལ་ཨ་ནི་ཞིག་རྒྱབ་སྐྱོར་གནང་སོང་། ཨ་ནི་ཨིསི་ཊར་ཊར་ཀི་ཤི་ཊརན་ལ་ལུང་པ་ལ་ད་རྒྱ་མིའི་མངའ་ཁོངས་ལ་ཡོད་རེད་བ། ད་ང་ཚོ་དང་གཅིག་པ་གཅིག་རྐྱང་རེད་རེད་བ། འོ་དེ་འདྲ་ཆེད་དུ་ད་ཁོ་རང་ཚོ་རྟག་པར་དེ་སླེབས་བསྡད་ཡོད་རེད་ལབ་ཞུ་ཡས་ཡིན། ཨ་ནི་འདི་བྱས་ནས་ང་ཚོ་གི་དེ་མགོན་པོ་ལགས་ཀྱིས་ཨ་ནི་ཚིག་ཁ་ཤས་ཞུ་ཡས་ཡིན། ཞུ་ཡས་རེད་ལབ་ཞུ་ཡས་ཡིན། མགོན་པོ། རྩ་ འཛམ་གླིང་ཕྱོགས་མཐའ་ཁག་ལ་བཞུགས་པའི་བོད་རིགས་སྤུན་ཟླ་ཚང་མ་ལོག་ལ་ཡང་། ཐོག་མ་དེ་ལ་ང་རང་ཚོ་ད་ང་རང་ཚོ་རྒྱལ་གཅེས་དཔའ་བོ་རང་བཙན་བློ་དགའ་ལགས་ཀྱིས་བོད་བསྟན་པ་ཆབ་སྲིད་དང་བོད་རང་བཙན། ང་རང་ཚོ་བོད་མི་ཤ་ཁྲག་གཅིག་པའི་བོད་རིགས་སྤུན་ཟླ་བོད་མི་ས་ཡ་དྲུག་དང་བདུན་གྱི་སྐུ་ཚབ་བྱས་ནས་ཡང་ང་རང་ཚོ་མཉམ་འབྲེལ་རྒྱལ་ཚོགས་ཀྱི་མདུན་ཐང་དེ་ལ་ཡང་སྐུ་ལུས་མེར་སྲེག་བཏང་བ་རེད། འོ་འདིའི་མདུན་ཐང་ནས་ད་ལྟ་ང་ཚོ་ད་ལྟ་གོང་དུ་ནོར་བུ་ལགས་ཁོ་རང་གིས་འདིའི་ཐོག་ལ་དེ་རིང་གི་གནས་སྟངས་ག་རེ་ག་རེ་བྱུང་ཡོད་པ་དེ་ཆ་ཚང་ཞིག་ཞུས་གྲུབ་སོང་། ད་འདི་ང་རང་ངོས་ནས་ད་ལྟ་སྤྱི་བཏང་གི་དེ་འདྲ་ཅིག་ད་དེ་འདྲ་ཅིག་ཞུ་དགོས་བསམ་སོང་། འདི་ད་ག་རེ་ཟེར་ན་ད་ལྟ་བར་དུ་ནི་ད་ཁ་སང་རྒྱལ་གཅེས་དཔའ་བོ་བློ་དགའ་རང་བཙན་ལགས་ཁོ་རང་སྐུ་ལུས་མེར་སྲེག་དེ་ཕྱི་ཟླ་བདུན་པའི་གི་ཚེས་2་ཕྱི་དྲོ་5་དང་སྐར་མ་45འི་ཐོག་ནས་བྱས་ནས་ད་བཏང་བ་རེད་ཟེར། ད་ལྟ་བར་དུ་ད་ཟླ་བ་གཅིག་ཟིན་འགྲོ་གི་ཡོད་རེད། ཟླ་བ་གཅིག་ཟིན་ནས་ད་དེ་རིང་ཕྱི་ཟླ་བརྒྱད་པའི་གི་ཚེས་3་ཆགས་ཡོད་ར། ཚེས་3། འོ་དེ་འདྲ་བྱེད་དུས་ད་ལྟ་བར་དུ་རྣམ་པ་ཚོ་ཕྱོགས་མཐའ་ཁག་འཛམ་གླིང་ཕྱོགས་མཐའ་ཁག་ག་ས་ག་བ་ག་ནས་ཡིན་ནའི་ཚང་མ་ལོག་གི་ཧ་ལས་པའི་གི་གདུང་སེམས་མཉམ་སྐྱེད་དང་ཁོ་རང་གི་ཞལ་ཆེམས་ལྟར་དུ་དེ་ནས་ལས་འགུལ་ཚ་ཚ་འུར་འུར་ཐོག་ནས་ཚང་མ་ལ་སྤེལ་གནང་གི་འདུག་དེ་ལ་ཡང་ང་རང་ཚོ་ཚང་མའི་ངོས་ནས་ཚབ་ཞུས་ཏེ་སྙིང་ཐག་པ་ནས་ལས་འགུལ་ནང་མཉམ་ཞུགས་གནང་མཁན་རེད། ལས་འགུལ་སྤེལ་གནང་འགོ་ཁྲིད་གནང་མཁན་རེད། ཚང་མ་ལོག་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། ལས་འགུལ་སྤེལ་དགོས་ཀྱི་ཡོད་རེད། ད་ད་ལྟའི་ཆ་ལ་ཡང་ད་གནས་སྟངས་ཚབས་ཆེན་པོ་དེ་འདྲས་ཆགས་པའི་སྐབས་སུ་ད་དུང་ཡིན་ན་ང་རང་ཚོ་གི་གཉིད་མ་སད་ཅིག་ད་དུང་ཡིན་ན་དེ་འདྲས་ཅིག་ལྷོད་ལྷོད་ཅིག་བཞུགས་པ་འདྲ་ཅིག་ན་དེ་ཏན་ཏན་བསམ་བློ་ག་ནས་བཏང་ནས་འགྲིག་ཡ་མེད་པ་ཅིག་རེད། སོ་སོ་གཉིད་ཁུག་ནས་བསྡད་པ་འདྲ་ཅིག་ནས་འགྲིག་ཡ་མ་བསམ་བློ་ག་ནས་བཏང་སོ་སོ་ཉིན་མཚན་དུས་རུ་བསམ་བློ་ག་ནས་བཏང་ནས་ད་འགྲིག་ཡ་མེད་པ་གི་གནས་སྟངས་ཆགས་ཡོད་ད། དེ་འདྲ་ཡིན་པ་སོང་ཙང་རྣམ་པ་ཚོ་ད་ལྟ་བར་དུ་ད་ཕྱོགས་མཐའ་ཁག་ནས་ལས་འགུལ་དཔེར་ན་སྐྲ་ཤད་ཀྱི་ལས་འགུལ་སྤེལ་ཡོད་རེད། དེ་ནས་སྐུ་ཁམས་སྐོར་སྐྱོད་ཀྱི་ལས་འགུལ་སྤེལ་ཡོད། དཔེར་ན་ད་ང་རང་ཚོ་ས་གནས་འདི་ལ་ཆ་བཞག་པ་ནིའུ་ཡོག་ནང་ལོགས་ལ་ཡ་ས་གནས་གཞོན་ནུ་ངོས་ནས་སྐུ་ཁམས་ཀྱི་ལས་འགུལ་དེ་ཁ་སང་སྤེལ་བ་རེད། དེ་ལ་ཚ་ཚ་མི་ཧ་ལམ་དངོས་གནས་ཧ་ལམ་སྟོང་ཕྲག་ཟམ་པ་ཟེར་དེ་འདྲས་ཅིག་སླེབས་ཤག་དེ་ཚོ་དེ་དཔེ་མི་སྲིད་ཡག་པོ། དེ་ག་ནང་བཞིན་ཁ་སང་ཁེ་ཉིན་མོ་རེད། རྒྱལ་ཡོངས་རང་བཙན་ལྷན་ཚོགས་ཀྱི་ད་དབུས་ས་གཉིས་ཀྱི་དབུ་ཁྲིད་པའི་ཐོག་ནས་དབུས་ཀྱི་ད་ང་རང་ཚོ་ཚོགས་གཙོ་དེ་འཇིགས་མེད་ཨོ་རྒྱན་ལགས་ཆགས་བསྡད་པ་རེད། ཁོ་རང་དང་དེ་ནས་ས་གནས་ཀྱི་ད་ལྟ་ཚོགས་གཙོ་དེ་ད་ལས་ཐོག་ཚོགས་གཙོ་དེ་ང་རང་ཚོ་རྒྱལ་གཅེས་དཔའ་བོ་རང་བཙན་བློ་དགའ་ལགས་ཁོ་རང་རེད། དེ་འདི་ལ་ད་ཁོ་རང་ད་ལྟ་ད་ང་རང་ཚོ་བོད་མི་ས་ཡ་དྲུག་པོ་དོན་དག་ལ་ཡང་སྐུ་ལུས་མེར་སྲེག་བཏང་བ་དེ་ཡིན་ནས་བཞུགས་ཡོད་མ་རེད། དེ་ཡིན་ནས་ཁོ་རང་གི་ད་མཉམ་དུ་ཕྱག་ལས་གནང་མཁན་ད་ལྟ་དྲུང་ཆེ་ལ་ཡོད་རེད། དངུལ་གཉེར་རྩིས་པ་དེ་ཚོ་ཡོད་རེད། ད་ཚང་མ་གང་བྱས་ད་ཁ་སང་ཚེས་པ་1་ཉིན་མོ་དེ་ཡ་ཊའིམ་སི་ཀོ་ཝེར་ཕྱོགས་ལ་ཡ་ལས་འགུལ་དེ་ཧ་ལས་མི་མང་སྟོང་ཚོ་བརྒལ་བ་ཅིག་ང་རང་ཚོ་གསལ་བསྒྲགས་གནང་བ་ནང་བཞིན་གྱི་དཔེ་མི་སྲིད་ཡག་པོ་སླེབས་ཤག་དེ་ཚོ་ཚང་མ་ལ་ལས་འགུལ་དེ་ཚགས་ཚུད་པོ་དྲ་རྒྱ་ཁག་རེད། དེ་ནས་དེ་ག་ནས་ཕྱི་རྒྱལ་གྱི་གསར་འགྱུར་འགོད་པ་དེ་སླེབས་ཡོད་རེད། ང་རང་ཚོ་གི་དེ་ནས་གློག་བརྙན་འཁྲབ་སྟོན་པ་བོད་པ་ལ་ཡ་རྒྱབ་སྐྱོར་གནང་མཁན་རྙིང་ཤོས་ད་བཅས་རེད་བ། རི་ཆར་གྷེ་རི་ལ་སོགས་པ་དང་དེ་ནས་ས་གནས་ཀྱི་རྫོང་དཔོན་དང་འོ་དེ་འདྲས་ཀྱི་མང་པོ་ཅིག་ཕེབས་པ་དེ་ཚང་མ་རྣམ་པ་ཚོ་གཟིགས་ཡོད། ད་དེའི་ཐོག་ལ་དམིགས་བསལ་གྱི་གྲ་རྒྱས་པོ་ཞུ་མི་དགོས་ཅེས་རྣམ་པ་ཚོ་གང་བྱས་ད་ལས་འགུལ་དེ་ནས་ཚ་ཚ་འུར་འུར་བྱས་དེ་འདྲ་འགྲོ་ཐུབ་པ་བྱུང་སོང་། དཔེ་མི་སྲིད་ཡག་པོ། དེ་ནས་འདི་མ་ཚད་པའི་ས་གནས་ས་ཐོག་ག་བ་ག་ས་ཡིན་ན་ད་དེ་དམིགས་བསལ་ཞུ་དགོས་ཟེར་མཁན་མེད། དེ་ཚོ་ཚང་དཔེ་མི་སྲིད་ཡག་པོ་འགྲོ་གི་འདུག་འོ་དེ་ཞུ་ཡ་ཡིན། དེ་ནས་དེ་ག་ནང་བཞིན་གྱི་ད་ལན་ད་གཟའ་ལྷག་པ་ལ་ཁོ་རང་གི་བདུན་ཚིགས་ཀྱི་སྐབས་སུ་མཆོད་འབུལ་སྨོན་ལམ་དེ་ད་ལྟ་ཛ་དྲག་ཚོགས་ཆུང་ངོས་ནས་འདི་གནང་བསྡད་པ་དེ་ཚོ་ཡིན་ན་ཛ་དྲག་ཚོགས་ཆུང་སྐབས་སུ་འདི་ལ་ཡ་མཆོད་འབུལ་སྨོན་ལམ་ཞུ་བའི་སྐབས་འདི་ལ་ཡ་དངོས་གནས་ལྷ་ཁང་ནང་ལ་མ་ཤོང་པ་དེ་འདྲས་ཀྱི་མི་མང་དེ་ཚོ་མཉམ་ཞུགས་གནང་གི་འདུག་དེ་ཚོ་ད་དཔེ་མི་སྲིད་ཀྱི་ད་རེས་དཔེ་མི་སྲིད་ཡག་པོ་གནང་གི་འདུག་སོགས་དེ་ཞུ་ཡ་ཡིན། དེ་ནས་དེ་གཟའ་ལྷག་པ་ཉིན་མོ་གཟའ་ཕུར་བུ་ཉིན་མོ་དེ་ལྟར་ཁོ་རང་སྐུ་ལུས་མེར་སྲེག་བཏང་བ་དངོས་ཀྱི་གཟའ་དེ་ཆགས་བསྡད་པ་རེད། དེའི་སྐབས་སུ་ས་གནས་གཞོན་ནུའི་ངོས་ནས་ཀྱི་གཟའ་ཕུར་བུ་རྟག་པར་ར་ཤི་ཡ་དེ་ནས་དེ་སྐད་འབོད་ལས་འགུལ་འབྱོར་ཚོད་ཚོད་4་པ་ནས་འགོ་བཙུགས་བྱས་ད་ལན་དེ་གཟའ་ཕུར་བུ་དེ་ནས་ད་སྐད་འབོད་ལས་འགུལ་དེ། རྒྱལ་གཅེས་དཔའ་བོ་རང་བཙན་བློ་དགའ་གི་བོད་འབྲེལ་ལས་འགུལ་ཟེར་བ་དེ་འདྲས་ཅིག་དམིགས་སུ་བཀར་དེ་འདྲས་གནང་བྱས་དེའི་སྐབས་སུ་ཚོད་ཚོད་4་པ་ལ་ཡ་དེ་གནང་ཡ་དེ་འདྲ་རེད་ཤག་འོ་དེའི་ཐོག་ལ་ཡ་རྣམ་པ་ཚང་མ་ལོ་དེ་འདྲས་ཅིག་གང་ཐུབ་ཐུབ་ཕེབས་རོགས་གནང་ཟེར་བ་དེ་ཞུ་ཡ་ཡིན། དེ་འདི་ག་ནང་བཞིན་SFT་རེད་ད་ཁ་སང་ལས་འགུལ་ནང་དེ་འདྲས་མཉམ་ཞུགས་གནང་དེ་ནི་ཁོ་རང་ཚོ་ཡིན་ནའི་དྲ་རྒྱ་གི་ཐོག་ནས་ལས་འགུལ་སྤེལ་ཡ་རེད། དངོས་སུ་མཉམ་ཞུགས་གནང་ཡ་དེ་ཚོ་ཚང་དཔེ་མི་སྲིད་ཡག་པོ་གནང་གི་འདུག་འོ་དེ་ཚང་མ་སྙིང་ཐག་པ་ཐུགས་རྗེ་ཆེ་ཞུ་ཡ་ཡིན། དེ་ནས་ད་ང་རང་ཚོ་འདི་ནང་ལ་ད་ནིའུ་ཡོག་ནང་ལ་ཡ་བོད་མི་ད་ཧ་ལས་པའི་མང་པོ་རེད་ད། ཡིན་ནའི་ད་ཚང་མ་ཕེབས་ཐུབ་པ་ས་ཏན་ཏན་ཕེབས་ཐུབ་ཀྱི་ཡོད་མ་རེད། ཕེབས་ཐུབ་ཡ་ལ་གང་ཅིའི་ཐོག་ནས་སོ་སོའི་སྒེར་གྱི་ཕྱོགས་ནས་དཀའ་ངལ་ཡོད་སྲིད། ཕྱག་ལས་ཀྱི་ཐོག་ནས་ཡོད་སྲིད་རེད། གང་ཅིའི་ཐོག་ཡིན་ན་ཡང་སོ་སོ་སོའི་འགན་འཁྲི་བ་དེ་ཡིན་གཅིག་མིན་གཅིག་ང་རང་ཚོ་འདུ་འཛོམས་དེ་འདྲ་ཆེན་པོ་ནང་ལ་ཕེབས་ཐུབ་ན་ད་ཡག་ཤོས་རེད། ཕེབས་མ་ཐུབ་པ་རེད་ཅེས་དེང་སང་ང་རང་ཚོ་དྲ་རྒྱ་གི་དུས་ཚོད་རེད། དྲ་རྒྱ་གི་དུས་ཚོད་ཡིན་དུས་སོ་སོ་ནང་ལ་བཞུགས་བྱས་ནང་ནས་ཆུ་ཚོད་ཉི་མ་ཉིན་གང་བཏང་བ་མ་རེད། སྐར་མ་ཁ་ཤས་ཀྱི་ནང་ལ་དྲ་རྒྱ་གི་དམག་རྒྱག་དགོས་ས་ཡོད་རེད། དེ་འདྲའི་ཐོག་ལ་ཡ་རྒྱ་ནག་གི་མི་མང་ད་རྒྱ་མི་དེ་ཚོ་ཡིན་ན་ད་དངོས་སུ་དངུལ་སྤྲད་བྱས་དེ་ཚོ་ཐོག་ལ་ཡ་ལས་འགུལ་སྤེལ་བསྡད་དགོས། ད་ཁོ་རང་ཚོ་ལ་དངུལ་སྤྲད་བྱས་དྲ་རྒྱ་སྒང་ལ་དམག་རྒྱག་མཁན། དེང་སང་ང་རང་ཚོ་ལས་འགུལ་ག་འདྲས་སྤེལ་བ་རེད། དེ་ཚོ་བར་ལ་ད་མཆན་འབྲི་མཁན་རྒྱ་མི་གང་བསྡད་པ། ད་རྒྱ་མི་དེ་ཚོ་ལ་ཡ་ང་རང་ཚོ་ལན་འདེབས་ཅིག་སྤྲད་ཐུབ་པ་འདི་ཡང་ང་རང་ཚོ་གི་ལས་འགུལ་ནང་ལ་མཉམ་ཞུགས་བྱས་པ་ཚུད་ཀྱི་ཡོད་རེད། དེ་འདྲ་ཡིན་གཅིག་མིན་གཅིག་ང་རང་ཚོ་དེ་འདྲའི་ཐོག་སླེབས་མ་ཐུབ་པ་རེད་ཅེ་ནས་སླེབས་ཐུབ་ན་ད་རྩེ་གྲ་རེད་བ། ང་རང་ཚོ་དེ་འདྲའི་ཐོག་ལ་མི་འབོར་གྱི་ཆ་ནས་དགོས་ཡ་དེ་གལ་ཆེན་པོ་རེད། གང་ཅི་ཆབ་སྲིད་ཀྱི་ཐོག་ནས་རེད། གདུང་སེམས་མཉམ་སྐྱེད་ཀྱི་ཕྱོགས་ནས་རེད། དེ་ཚོ་ལ་དཔེ་མི་སྲིད་གནད་འགག་ཆེན་པོ་རེད། དེ་འདུ་འཛོམས་ཡོང་ཡ་ལ་དེ་སླེབས་མ་ཐུབ་པ་རེད་ཅེ་ནས་སོ་སོ་ནང་ལ་བཞུགས་བྱས་ཡ། ནང་ལ་ཡིན་ནའི་རེད། སོ་སོ་ལས་ཀ་ལ་ཡིན་ནའི་རེད། དུས་ཚོད་དུས་ཚོད་ལ་དེ་འདྲའི་ཐོག་ལ་ཡང་མཉམ་ཞུགས་དེ་འདྲ་གནང་པ་འདྲ་བྱས་ན་དེ་ཡང་སོ་སོ་ལས་འགུལ་ལ་མཉམ་ཞུགས་གནང་བ་རེད། དེ་ཡང་དངོས་སུ་ཕེབས་མ་ཐུབ་ན་ཡང་སོ་སོ་གི་དཔལ་འབྱོར་གྱི་ཐོག་ནས་ཡང་ཚོགས་པ་ཁག་ལ་དེ་འདྲའི་ཞལ་འདེབས་གནང་ཡ་རེད། ང་རང་ཚོ་དེང་སང་ལས་འགུལ་ག་འདྲ་ཅིག་སྤེལ་པ་འདྲ་བྱས་ན་གོམ་པ་ག་འདྲ་ཅིག་རྒྱག་པ་འདྲ་བྱས་ན་དཔལ་འབྱོར་མེད་པ་ལ་འགྲོ་ས་ཡོད་མ་རེད། ད་ཀུན་དགའ་དོན་གྲུབ་ཟེར་བ་དོན་དག་ཐམས་ཅད་འགྲུབ་པར་བྱེད་པ་ལ་ཁོ་དེ་ཀུན་དགའ་དོན་གྲུབ་ཟེར་དཔལ་འབྱོར་དེ་མེད་ན་མེད་ཐབས་རེད། དེ་ཚོ་ཐོག་ལ་རྣམ་པ་ཚོ་ཡང་མཉམ་ཞུགས་གནང་པ་རེད། དེ་ཡང་ལས་འགུལ་གྱི་སོ་སོ་མཉམ་ཞུགས་གནང་བ་ནང་ཚུད་ཡོད་རེད། གང་ཡང་མ་ཡིན་པ་བྱས་ནས་ཡང་སོ་སོ་རང་ལ་མ་ཕན་གཞན་ལ་མ་ཕན་ཟེར་དེ་འདྲ་ཞུ་བསྡད་པ་འདྲ་བྱས་ན་ཏན་ཏན་ཅིག་འདི་ཏག་ཏག་ཅིག་བསྡད་ཀྱི་ཡོད་མ་རེད་བསམ་གྱི་འདུག་ག་རེ་ཡིན་མིན་ཟེར་ན་ང་རང་ཚོ་རྒྱལ་གཅེས་དཔའ་བོ་བློ་དགའ་རང་བཙན་ལགས་ཀྱིས་ཁོ་རང་ང་རང་ཚོ་བོད་རང་བཙན་དང་བོད་བསྟན་པ་ཆབ་སྲིད་དེ་དེ་ག་ནས་ང་རང་ཚོ་གི་བོད་མི་ས་ཡ་དྲུག་གི་ང་དང་ང་ཚོའི་གི་དོན་དག་ལ་རེད། ཁོ་རང་གི་དོན་དག་གཅིག་པུ་མ། ང་ཚོ་ཚང་མ་གི་དོན་དག་ལ་ང་རང་སོ་སོ་སྤུ་གུ་བུ་ཕྲུག་ཚང་མ་གི་དོན་དག་ལ་བློས་བཏང་དུས་ཁོ་རང་གིས་ང་ཚོའི་ཚབ་ལ་ཁོ་རང་གིས་དེ་འདྲས་གནང་བ་དུས་ཁོ་རང་གི་ཚབ་ལ་ཡང་ང་ཚོས་གི་ཅིག་བྱེད་དགོས་ཀྱི་ཡོད་རེད། ད་ཕན་ཚུན་གཉིས་ཆ་ཅིག་ལྟོས་གྲུབ་ཅིག་ཆགས་བསྡད་ཡོད་རེད། ད་འདི་བྱས་ནས་ཁོ་རང་གི་དོན་དག་ལ་ཁོ་རང་གི་འབོད་སྒྲ་ཅིག་ཡོད་རེད། ཁོ་རང་གི་ཞལ་ཆེམས་ཅིག་བཞག་རེད། འདི་ཞལ་ཆེམས་འདི་ལ་ཡང་ང་རང་ཚོ་གི་ལག་ལེན་བསྟར་ཐུབ་པའི་ཅིག་བརྒྱ་ཆ་100་ནས་100་བསྟར་མ་ཐུབ་པ་འདྲ་བྱས་ནས་བརྒྱ་ཆ་70་80་ག་ཚོད་མཉམ་ཞུགས་གནང་ཐུབ་ཐུབ་ཅིག་གནང་དགོས་ཡ་དེ་འདི་གནད་འགག་ཆེན་པོ་ཅིག་ཆགས། གནད་འགག་ཆེན་པོ་རེད། གནད་འགག་ཟེར་ན་རེད། ད་འདི་དངོས་ཡོད་གནས་ཚུལ་ཆགས་བསྡད་ཡོད་ལ་དེ་འདྲ་གནང་ཐུབ་པ་འདྲ་བྱས་ནས་དེ་ནི་ང་རང་ཚོ་གིས་ཁོ་རང་ལ་རྒྱབ་སྐྱོར་མཚོན། ཁོ་རང་ལ་གདུང་སེམས་མཉམ་སྐྱེད་མཚོན་དགོས་རེད་སོགས་དེ་འདྲ་ཞུ་ཡ་ཅིག་ཡིན། གང་བྱས་ད་མདོར་བསྡུས་ན་ད་ལྟའི་ཆ་ལ་ཡ་འཛམ་གླིང་ཕྱོགས་མཐའ་ཁག་ཚང་མ་ནས་ངོས་ནས་ལས་འགུལ་གྱི་ཆ་ལ་དཔེ་མི་སྲིད་ཡག་པོ་གནང་གི་འདུག་ཚང་མ་ལོ་ལ་དེ་ལ་ཡང་ངས་སྙིང་ཐག་པ་བཀའ་དྲིན་ཆེ་ཞུ་ཡ་ཡིན། ད་དེ་ནི་ད་ལྟ་ང་རང་ཚོ་དེ་ལ་ཡ་མཚན་སྲུང་གི་ལས་ད་ང་རང་ཚོ་དེ་ལ་གནང་ཡ་དེ་ཆུ་ཚོད་24་གི་ལས་འགུལ་ཅིག་འགྲོ་བསྡད་པ། ད་ཨ་རི་ནིའུ་ཡོག་ནང་ལོགས་ལ་ཡ་ད་ཕྱོགས་མཐའ་ཁག་ལ་ད་སོ་སོའི་དུས་ཚོད་ལ་དཔག་པའི་དེ་འདྲ་འགྲོ་བསྡད། ནིའུ་ཡོག་ནང་ལ་ང་རང་ཆུ་ཚོད་24་དེ་ལས་འགུལ་དེ་མཉམ་འབྲེལ་རྒྱལ་ཚོགས་མདུན་ལ་དེ་འགྲོ་བསྡད་པ། འདི་འགྲོ་དགོས་ཡ་དེ་གནད་འགག་ཅིག་ཆབ་སྲིད་ཀྱི་ཐོག་ནས་གནད་འགག་ཆེན་པོ་ཞིག་ཆགས་བསྡད་པ་རེད། གཅིག་བལྟས་ནས་ད་ལྟ་རྒྱ་མི་རྒྱ་ནག་གཞུང་གིས་ང་ཚོ་ལ་དེ་ལ་ལྟ་བསྡད་པ་རེད། ཁོ་རང་གི་ཞལ་ཆེམས་ལྟར་དུ་ཁོ་རང་ང་རང་ཚོ་བོད་མི་ས་ཡ་དྲུག་བློས་བཏང་སྟེ་ང་རང་ཚོ་དེ་ལ་མི་མེད་པ་འདྲ་བྱས་ན། རྒྱ་མི་ད་ཁོ་རང་ཚོ་རྒྱ་མི་གིས་འདིའི་ཐོག་ལག་ཆ་ལ་བེད་སྤྱོད་བཏང་གི་རེད། ལག་ཆ་བེད་སྤྱོད་བཏང་ནས་ད་ཁོ་རང་དེ་འདྲ་སླེབས་པ་རེད། ཁོ་རང་གི་ལུས་སྲོག་ལོངས་སྤྱོད་དེ་འདྲ་གི་བློས་བཏང་རེད་དེ། ཡིན་ནའི་ཁོ་རང་ལ་རྒྱབ་སྐྱོར་བོད་པ་སྐོར་མཐོང་ཡ་མི་འདུག་དེ་འདྲ་གི་གནས་སྟངས་ཆགས། ཁོ་ཚོ་གི་འགྲེལ་བཤད་ལོག་པ་རྒྱབ་པ་ལ་ཁོ་ཚོ་གི་གནད་འགག་དེ་འཚོལ་བསྡད་པ། ད་འགྲེལ་བཤད་ལོག་པ་རྒྱབ་པ་ལ་གོ་སྐབས་བཟུང་ཡོད། འདི་ལ་གོ་སྐབས་དེ་ང་ཚོས་གོ་སྐབས་དེ་སྤྲད་རྒྱུ་ཡོད་མ་རེད། གོ་སྐབས་མ་སྤྲད་ལ་ག་རེ་བྱེད་དགོས་ཟེར། ང་རང་ཚོ་དེ་ལ་བོད་མི་ཚང་མ་སོ་སོ་སོ་དུས་ཚོད་དང་ཆུ་ཚོད་24། ད་ཨ་རི་ནིའུ་ཡོག་དེ་ཆུ་ཚོད་24་སྐོར་འཁོར་ལོ་འཁོར་བསྡད་ཀྱི་ཡོད་རེད། ཉིན་མོ་ཕྱག་ལས་གནང་ཡོད། མཚན་མོ་ཕྱག་ལས་གནང་། ཉིན་མོ་ཁོམ་གི་ཚོ་ཁོམ་དུས་ཚོད་དུས་དུས་ཚོད་ལ་བསྡད་ཕེབས་པ་རེད་ཅེ། ཉུང་མཐའ་ལ་ཆུ་ཚོད་ཕྱེད་ཀ་བཞུགས། ཆུ་ཚོད་སྐར་མ་10་15་ག་ཚོད་བཞུགས་པ་རེད་ཅེ་ནས་ཡིན་གཅིག་མིན་གཅིག་ཆུ་ཚོད་གཉིས་གསུམ་དེ་འདྲ་བཞུགས་དགོས་ཡ་གི་འདི་གནས་སྟངས་ཆགས་ཀྱི་ཡོད་མ་རེད། དེ་འདྲ་ཅེ་སྐོར་ར་འཁོར་བསྡད་པ་རེད་ཅེ་མི་སྟོང་པ་མེད་པ་ལྷག་གི་ཡོད་རེད། ད་ལྟ་བར་དུ་ནི་དཔེ་མི་སྲིད་ཡག་པོ་གནང་སོང་། ད་དུང་ཡིན་ན་དེ་འདྲ་རྣམ་པ་ཚོ་དུས་ཚོད་ཁོམ་མེད་དུས་ཚོད་ཞག་དང་ཞོར་ལ་ཕེབས་བྱས་དེ་འདྲ་ཅིག་ཆུ་ཚོད་ཕྱེད་ཀ་ཕྱེད་ཀ་སྐར་མ་10་15་ག་ཚོད་བཞུགས་ཐུབ་དེ་འདྲ་བཞུགས་པ་རེད་ཅེ། འདི་གནད་འགག་ཆགས་བསྡད་འདུག་འདི་ཙམ་མ་རེད། དེ་ནི། གཅིག་ང་རང་ཚོ་ད་ལྟའི་ཆ་ལ་དེ་འདྲའི་གི་གཞུང་ངོས་ནས་ཀྱི་ང་རང་ཚོ་ལ་དཔེ་མི་སྲིད་རྒྱབ་སྐྱོར་ཡག་པོ་རེད། ཧང་སང་ཡ་རེད། བསམ་བློ་ཡག་པོ་ཞིག་བཏང་བ་རེད་ཅེ་ན། ང་ཚོ་གི་ས་ཆ་ཆེན་པོ་མཉམ་འབྲེལ་རྒྱལ་ཚོགས་མདུན་ཐང་ལ་ང་རང་ཚོ་ས་ཆ་ཆེན་པོ་དེ་འདྲ་ཞིག་བཟུང་བསྡད་ཡོད་རེད། འདི་ལ་ཡང་གཅིག་གང་ལ་བརྟེན་ནས་དེ་འདྲའི་ཚགས་ཚུད་པོ་དེ་བྱུང་བ་ཞུས་ན། ང་རང་ཚོ་བོད་མི་མང་པོ་ཅིག་དེ་ལ་ནམ་ཞག་རྒྱུན་དུ་དེ་ལ་ཡོད་དུས་ད་ཁོ་རང་གི་རྒྱལ་གཅེས་དཔའ་བོ་བློ་དགའ་རང་བཙན་ལ་མི་ལ་བདག་པོ་ཡོད་རེད་ད་སྟོན་གྱི་ཡོད་རེད། ད་འདི་བྱས་ནས་ཁོ་རང་ཚོ་ང་ཚོ་ལ་ཞེ་དྲག་ཞེ་དྲག་གི་འདི་གནོན་ཤུགས་སྤྲད་ཐུབ་ཀྱི་ཡོད་མ་རེད་ད། གཅིག་དེ་ནི་ད་ལྟ་མཉམ་འབྲེལ་རྒྱལ་ཚོགས་ནང་ལ་ད་ང་རང་ཚོ་གི་སྡེ་པ་ལ་འདི་ཡོད་ར། CCTV ཟེར་ཁོ་རང་པར་ཆས་བཙུགས་ཤོག་ར། དཔེར་ན་མཉམ་འབྲེལ་རྒྱལ་ཚོགས་ཀྱི་ནས་ཐོ་བཀོད་དགོས་ར། ད་ཁོ་རང་འདི་ལ་ཉི་མ་ཉི་མ་ལ་ལས་འགུལ་ག་རེ་ག་རེ་སྤེལ་གྱི་འདུག་མི་ག་ཚོད་སླེབས་ཀྱི་འདུག་མི་དེ་ཚོ་ག་རེ་ག་རེ་བྱེད་ཀྱི་འདུག་ཁོ་ཚོ་དེ་པར་ཆས་ཕྱོགས་བཞི་མཚམས་བརྒྱད་ལ་ང་ཚོ་དེ་པར་ཆས་བཙུགས་ཤོག་པར་ཆས་བཙུགས་ཡོང་དུས་ ཁོ་ཚོ་གི་ཡ་གི་ཐོ་བཀོད་དགོས་ཀྱི་ཡོད་རེད། ད་ཕ་གི་སྐུ་སྲུང་བ་ཡོད་རེད། སྐུ་སྲུང་བ་ཚོ་ཐོ་བཀོད། མི་ག་འདྲས་སླེབས་འདུག་ཁོ་ཚོས་ག་རེ་བྱེད་ཀྱི་འདུག་ཚང་མ་ལ་ཐོ་བཀོད། ང་ཚོ་འདི་བྱས་ནས་ཆབ་སྲིད་ཐོག་གནད་འགག་ཆེན་པོ་ཆགས་ཡ་དེ་འོ་འདི་རྒྱུ་མཚན་འདི་རེད། ད་མི་མང་པོ་ཞིག་སླེབས་པ་འདྲ་བྱས་ན་དེ་ཁོ་ཚོ་གིས་ནས་ང་ཚོ་ལ་དེ་གནོན་ཤུགས་ཞེ་དྲག་མར་སྤྲད་ཡ་ཅིག་དང་། ཁོ་ཚོ་དེ་ལ་ཡོང་གི་འདུག་ད་མི་དེ་ཚོ་ལས་འགུལ་སྤེལ་གྱི་འདུག་ཁོ་ཚོ་ང་ཚོ་ལ་ས་ཆ་དེ་ཚོ་གཡས་གཡོན་ཁོར་ཡུག་དེ་ཚོ་གཙང་མ་བཞག་གི་འདུག་དེ་ལ་ང་ཚོ་གི་མི་གཞན་པ་ལ་གནོད་སྐྱེལ་གྱི་མི་འདུག་ཁོ་རང་ཚོ་དེ་ཆོས་འདྲ་སྐྱོར་རེད། དེ་ནི་སྐད་འབོད་ཀྱི་ལས་འགུལ་འདྲ་སྤེལ། དེ་སྐད་འབོད་ལས་འགུལ་དེ་ཉིན་མཚན་མེད་པ་མ་ཡིན་ཅིག་ཏོག་ཙམ་དུས་ཚོད་དུས་ཚོད་ཡང་ང་རང་ཚོ་ཁོར་ཡུག་དེ་ཚོ་ལ་ཏོག་ཙམ་བསམ་བློ་བཏང་དགོས། གྲོང་པ་གཡས་གཡོན་དེ་ཚོ་ལ་བརྡབ་གསིག་ཐེབས་པ་རེད་ཅེ། ཡང་ཁོ་ཚོ་གིས་ཕར་ཡང་གཞུང་ལ་ཞུས་པ་རེད་ཅེ་ན་དེ་གིས་ང་ཚོ་ལ་གནོན་ཤུགས་དེ་གང་བྱེད། ད་ང་རང་ཚོ་ཕྱོགས་གང་ཐད་ནས་ང་རང་ཚོ་འདི་ལ་དང་བླངས་པ་རེད། ཛ་དྲག་ཚོགས་ཆུང་རེད། ཚོགས་པ་ཁག་གི་འགན་བཞེས་མཁན་རེད། ཚང་མ་ལོག་གི་མཉམ་དུ་ང་རང་ཚོ་ལས་འགུལ་དེ་སྤེལ་ཡོང་དུས་ཚགས་ཚུད་པོ་འདི་འདྲ་དཔེ་མི་སྲིད་ཡག་པོ་འགྲོ་བསྡད་ཀྱི་འདུག་ཟེར་བ་དེ་རྣམ་པ་ཚོ་གིས་ད་མཁྱེན་རྟོགས་བྱས། ཕྱི་ཐག་ཏུ་ནིའུ་ཡོག་ནང་བཞུགས་མཁན་དེ་མང་ཆེ་མཁྱེན་གྱི་ཡོད་རེད། ད་ཕྱོགས་མཐའ་ཁག་ལ་བཞུགས་མཁན་དེ་འདྲ་ནི་རྒྱ་བལ་འབྲུག་གསུམ་རེད། ཕྱི་རྒྱལ་ཁག་ཡུ་རོབ་ཁག་རེད། ཁེ་ན་ཌ་ཕྱོགས་མཐའ་ཁག་དེ་བས་བཞུགས་མཁན་ཚོ་ཞེ་དྲག་ད་ཆུ་ཚོད་24་འཁོར་ལོ་དེ་ང་ཚོ་ག་འདྲ་འགྲོ་གི་ན་ཧ་གོ་གི་ཡོད་མ་རེད། གཅིག་དེ་ནས་ང་ཚོ་གི་ཕེས་བུག་ངོ་དེབ་ཀྱི་ཐད་གཏོང་དེ་ང་ཚོ་ཆུ་ཚོད་24་བཏང་ཐུབ་ཀྱི་ཡོད་མ། གང་ཅིའི་ཐོག་ནས་ད་དེ་གི་གློག་ཚད་དང་དེ་ཚོའི་གི་དུས་ཚོད་རྐྱེན་པས་ཀྱི་འདི་ཡོང་དུས་ད་ང་རང་ཚོ་ནིའུ་ཡོག་ནང་མཁྱེན་བསྡད་ཡོད་རེད། འོ་འདི་བྱས་ནས་ང་རང་ཚོ་ད་ལྟ་དེ་གནས་སྟངས་ཞུ་དགོས་ཀྱི་གནས་སྟངས་ཅིག་དེ་འདྲ་ཅིག་རེད་ཤག་ཟེར་བ་དེ་ཞུ་ཡ་ཡིན། དེ་ནས་མདོར་བསྡུས་ན་སླར་ཡང་ཞུ་ཡ་ཅིག་ལ། ད་ལྟ་བར་དུ་ཚ་ཚ་འུར་འུར་དེ་ཕྱོགས་མཐའ་ཁག་ཚང་མ་ནས་དེ་འདྲའི་ལས་འགུལ་ཡག་པོ་སྤེལ་གནང་། ད་དུང་ཡིན་ན་མུ་མཐུད་ནས་ད་ང་རང་ཚོ་གི་ལས་འགུལ་སྤེལ་ཡ་གི་དུས་ཚོད་ཅིག་ཆགས་བསྡད་ཡོད་རེད། ད་མ་སྤེལ་བ་འདྲ་ཅིག་ཡིན་ན་ད་ད་དུང་དེ་འདྲའི་གི་གནད་འགག་ཆེན་པོ་ཆགས་ནས་མ་སྤེལ་བ་འདྲ་ཅིག་ཡིན་ན་དེ་ནི་ང་རང་ཚོ་གི་ལས་འགུལ་དེ་ཉམས་ཆག་འགྲོ་ཡ་གི་དུས་ཚོད་ཆགས་བསྡད་ཡོད་རེད། འདི་ཉམས་ཆག་མ་འགྲོ་ཡ་ད་ད་ལྟ་ཁོང་རང་གི་རྒྱལ་གཅེས་དཔའ་བོ་བློ་དགའ་རང་བཙན་ལགས་ཀྱིས་ང་རང་ཚོ་ལ་མེ་མ་སོང་ནས་ཡར་སྤར་བསྡད་ཡོད་རེད། མེ་སྤར་རྒྱུ་འདི་ལ་ཡང་མེ་ཤི་མ་བཅུག་དེ་ང་རང་ཚོ་ལས་འགན་ཆགས་བསྡད་ཡོད་རེད། མེ་སྤར་བ་འདི་ལ་ང་རང་ཚོ་ཕུ་ཡ་མེ་ཤི་བཅུག་པ་འདྲ་ཅིག་ཡིན་ན་དེ་ཚར་རེད། ད་ཁོང་རང་གིས་དངོས་གནས་བསམ་བློ་རྒྱ་ཆེན་པོ་ཞིག་བཏང་ནས་ད་ལྟ་ཁོང་རང་གིས་ལས་འགུལ་སྤེལ་བཞག་པ་འདི་ལ་སྐུ་ལུས་མེ་སྲེག་བཏང་བ་འདི་ལ་ང་ཚོ་གིས་ཕྱོགས་ག་ནས་ལྟ་བ་དང་ཨོ་ཁོ་གིས་དེ་འདྲས་བྱས་ན་འགྲིག་གི་འདུག་དེ་འདྲས་ཅིག་མ་བྱས་ཆོག་ག་བསམ་པ་དེ་ཅི་ཡང་ཡོད་མ། ཁོ་རང་གིས་གྲ་སྒྲིག་ཧ་ལས་པའི་སྤུས་གཙང་གནང་ཡོད་རེད། ད་འདི་ཁོ་རང་གིས་འདི་ལ་ཡ་ཁོ་རང་ངོས་ནས་ཟླ་བ་མང་པོ་བྱས་ནས་གྲ་སྒྲིག་གནང་ཡིན་ས་རེད་བསམ་བསམ་ཞིག་ད་ང་རང་ཚོ་གིས་ད་ལྟ་འདི་ཁོ་རང་གི་ལས་འགུལ་སྤེལ་སྟངས་དེར་གཅིག་གཟིགས་པ་རེད་ཅེས་ཕྱོགས་ག་ནས་བལྟས་པ་རེད་ཅེས་ནས་ཨོ་འདི་འགྲིག་མི་འདུག་བསམ་བསམ་ཞིག་ཅི་ཡང་ཡོད་མ། ད་དེ་འདྲས་ཡིན་དུས་ཁོ་རང་གིས་ནས་དེ་འདྲས་ཀྱིས་ང་རང་ཚོ་བོད་མི་ས་ཡ་དེ་འདྲས་བྱེད་དུས་ད་ལྟ་ང་རང་ཚོ་གིས་ནས་ད་ཁོང་རང་གི་ཞལ་ཆེམས་ལྟར་དུ་ང་རང་ཚང་མ་ལོག་ད་མུ་མཐུད་ནས་ཕར་ལས་འགུལ་དེ་མེ་མ་སོང་ནས་མ་ཤི་མ་བཅུག་ནས་ཕར་ད་ཕྱོགས་མཐའ་ཁག་ཚང་མ་ནས་ཡ་ཧ་རུ་དུ་རུ་བྱས་ནས་ལས་འགུལ་དེ་སྤེལ་དགོས་ཡ་དེ་དཔེ་མི་སྲིད་གནད་འགག་ཆེན་པོ་ཆགས་ཀྱི་འདུག་འོ་དེ་ངས་བསྐྱར་དུ་རྣམ་པ་ཚོ་ལ་ད་འབོད་སྐུལ་དེ་ཞུ་དགོས་ཟེར་ཡོད་མ་རེད། ཚང་མ་ལ་མཁྱེན་གྱི་ཡོད་རེད། སླར་ཡང་ད་འབོད་སྐུལ་གྱི་ཚབ་བྱས་ནས་ངས་རྣམ་པ་ཚོ་ལ་དེ་འདྲ་ཅིག་ཞུ་གི་ཡོད། དེ་ལས་འགུལ་དེ་མུ་མཐུད་ནས་མཉམ་ཞུགས་གནང་དགོས་ཡ་དང་དེ་འདྲའི་ལས་འགུལ་དེ་མུ་མཐུད་ནས་སྤེལ་དགོས་ཡ་དང་ང་རང་ཚོ་མི་ཐོག་རྗེས་མ་འདི་ལ་རྩིས་སྤྲད་ཐུབ་རྩིས་སྤྲད་དང་མ་སྤྲད་དེ་ང་རང་ཚོ་ལག་པ་རེད། ད་ང་ཚོས་ཀྱི་སྔོན་མ་ཤེས་དགོས་པ་རེད་ཅིག་བོད་ཤོར་ཡ་དེ་ད་སྐུ་དྲག་དང་དེ་ཚོ་གི་བཀའ་དྲིན་རེད། ང་ཚོ་གི་དེ་ཤེས་དེ་བར་ད་ལྟ་འདི་ང་རང་ཚོ་གི་མི་ཐོག་འདི་ལ་ཡང་ང་རང་ཚོ་གི་འདི་འཐབ་རྩོད་ཀྱི་བརྒྱུད་ལམ་དེ་གནས་མ་ཐུབ་རྗེས་མི་ཐོག་རྗེས་མ་དེ་ལ་སྤྲད་མ་ཐུབ་ན་མི་ཐོག་རྗེས་མ་ང་རང་ཚོ་ལ་མཛུབ་གུ་བཙུགས་ཡ་གི་གནས་སྟངས་འདི་དུས་ཚོད་ཆགས་ཡ་གི་ཉེན་ཁ་རེད། འདི་སྤུ་གུ་དེ་ཚོ་གི་སྤུ་གུ་བུ་ཕྲུག་དེ་ཚོ་གི་ང་ཚོ་ལ་མཛུབ་གུ་བཙུགས་མ་ཐུབ་ཆགས་ཡ་མ་ཆགས་བཟོ་ཡ་དེ་ང་རང་ཚོ་ལས་འགན་བབས་དེ་རེད། ང་རང་ཚོ་ལག་པ་ལ་ཡོད་དེ་རེད། འདི་བྱས་ནས་ང་རང་ཚོ་འཐབ་རྩོད་ཀྱི་རྒྱུན་འཁྱོངས་དེ་མུ་མཐུད་ནས་གནང་ཐུབ་པ་འདྲ་བྱས་ན། སྤུ་གུ་རྗེས་མ་དེ་ཚོ་ང་ཚོ་ལ་ཡ་གུས་ཞབས་བྱེད་ཀྱི་རེད། བསྟོད་བསྔགས་ཅིག་བསྟོད་བསྔགས་ཟེར་ན་བསྟོད་པ་ཕུལ་ཡོང་གི་རེད། ཁོང་ཚོའི་བཀའ་དྲིན་གྱིས་ང་ཚོ་ད་ལྟ་འཐབ་རྩོད་དེ་རྒྱུན་མ་ཉམས་པ་དེ་ཁོང་ཚོའི་བཀའ་དྲིན་ཡིན་ཟེར་ལབ་པ་དེ་ཆགས་ཀྱི་རེད། འོ་འདི་ལ་བརྟེན་ནས་ང་རང་ཚོ་འཐབ་རྩོད་དེ་རྒྱུན་མ་ཉམས་པ་ཅིག་ག་དུས་གནང་རོགས་གནང་ཟེར་བ་དེ་ངས་འབོད་སྐུལ་ཞུ་ཡ། ཐུགས་རྗེ་གནང་། ད་མི་མང་ཡོངས་ལ་ད་ང་ཚོས་དེ་ད་སྡོམ་རྒྱག་ནས་ཞུ་ན་ཅིག་བསམ་སོང་། ད་ལྟ་ཐུག་ང་ཚོ་དང་བླངས་པ་བྱས་ནས་དཔའ་བོ་བློ་དགའ་རང་བཙན་ལགས་སྐུ་ལུས་མེ་སྲེག་བཏང་ནས་ཕྱིན་ནོ། ཉིན་གུང་རེད་མཚན་ལ་རེད། ད་ཆུ་ཚོད་24་ཞིག་དེ་ལ་ལས་ཀ་བྱས་ད་གཙང་མ་བཟོས་ད་འགན་འཁུར་ད་ཚང་མ་གཅིག་ང་ཚོ་དང་བླངས་པ་གི་བྱེད་འདོད་རེད་ལབ་དེ་ཞུ་ཡ་ཡིན། ད་ང་ཚོ་གི་དེ་ལ་ཆུ་ཚོད་24་དེ་ནི་དེ་ལ་གནས་ཤུགས་ག་རེ་ཆགས་ཡོད་མེད་དེ་སྐོར་ལ་ངས་ཚིག་གཉིས་ཞུས་ན་བསམ། དེ་མི་མང་མང་ཅིག་མཁྱེན་གྱི་མ་རེད། དེ་བུ་ལ་རྒྱ་མི་ལས་ཀ་ཅིག་ཁ་ཤས་ཤིག་ཡོད་རེད། ཁྱེད་རང་ཚོ་དེ་ལ་རྟག་པར་སྐད་རྒྱབ་སྡོད་ཀྱི་རྒྱབ་ཀྱི་འདུག་ས། སྐད་རྒྱབ་སྡོད་ཆོག་འདུག་བས་དེ་འདི་འདྲའི་ལབ་མྱོང་ཡོད། ཁྱེད་རང་ཚོ་དེ་རྟག་པར་སྐད་རྒྱག་གི་འདུག་ས། ག་ཞེ་ན། ང་ཚོ་དེ་སྐད་རྒྱབ་དུས་དེ་གམ་གི་སྐད་དེ་ང་ཚོ་ནང་ལ་གོ་གི་ཡོད་ར། ཌིས་ཊརབ་ཆགས་ཀྱི་ཡོད་ར། ང་ཚོ་ལ་དགོས་ཡས་འདི་རེད་བ། ཁོ་རང་ཚོ་ནང་ལ་མི་ཊིང་ཚོགས་ཀྱི་ཡོད་རེད། མི་ཡར་མར་འགྲོ་གི་ཡོད་རེད། ཕི་ཊི་བེཊ་ལབ་ཀྱི་ཡོད་རེད། ཊེམ་མང་པོ་ཞིག་ལབ་ཀྱི་ཡོད་རེད། ང་ཚོ་གི་འབོད་སྒྲ་མང་པོ་ཞིག་ཐོན་གྱི་ཡོད་རེད། རྟག་པར་དེ་ཡོད་པ་རེད། དེ་ལ་རེད་བ། ཉིན་གུང་དེ་བེ་ནར་ཟེར་མི་བསྡད་ཀྱི་ཡོད་རེད། ཉིན་ཞིག་གི་ཁྱོད་ལ་རྒན་པ་ཁ་ཤས་ཤོད་རེད། ད་ལངས་པ་རེད་བ། བེ་ནར་ཟེར་མི་བྱེད་ཀྱི་རེད། མི་འགྲོ་དུས་ས་ཕི་ཊི་བེཊ་ལབ་སྐད་རྒྱག་གི་ཡོད་རེད་ཟེར་ལབ་དུས་ཙམ་པ་ལ་འདི་ནང་ལོགས་ལ་རྒྱ་མི་གི་ལས་ཀ་ཅིག་ཁ་ཤས་ཤོད་རེད། མཉམ་འབྲེལ་རྒྱལ་ཚོགས་མདུན་ལ། ཁོ་རང་ཚོ་གིས་ག་རེ་ལབ་ཀྱི་འདུག་ཟེར་ན། ཁྱེད་རང་ཚོ་ཉི་མ་རྟག་པར་སྐད་རྒྱག་ཅིག་འདུག་པས། ཉི་མ་རྟག་པར་སྐད་རྒྱག་གི་འདུག་ག་རེ་རེད་ལབ་ཞིག་འདུག་དྲི་བ་དེ་ཚུར་བཏང་གི་འདུག་ཨ། འདི་གམ་གྱི་ང་ཚོ་གི་པེ་ཤར་ཁྲིད་ཀྱི་ཡོད་ད་ནང་ལོགས་ལ། ང་ཚོ་དེ་ལ་དེ་དཔེ་དེ་རམ་ཆེ་རེད་ལབ་ཞིག་ཕྱོགས་གཅིག་རག་པ་ནང་བཞིན་ང་ཚོ་དེ་གོ་སྐབས་བཏང་ཐུབ་ད། གོ་སྐབས་ལེན་ཐུབ་པ་ཞིག་ད་ང་ཚོ་དེ་སྡིངས་ཆ་དེ། ཞག་ཞིབ་ཞར་ཀུན་ཏུ་ང་ཚོ་ཆོག་མཆན་སྤྲད་ཡོད་རེད། ཆོག་མཆན་སྤྲད་པ་ནང་བཞིན་ཞིག་ནི་ང་ཚོ་དེ་ལ་གོ་སྐབས་ལེན་ཐུབ་པ་ཡོད་རེད། གོ་སྐབས་འཇུས་ཐུབ་པ་ཞིག་ཡོད་རེད། འདི་ང་ཚོའི་དང་བླངས་པ་གི་གཟི་བརྗིད་རེད་ལབ་ཀྱི་ཡོད། ང་ཚོ་ཡིན་ན་དང་བླངས་པ་གཅིག་པོ་ལབ་ཀྱི་མེད། མི་མང་ཚང་མ་གི་དེ་སླེབས་པ་དེ་ལ་ཐུགས་རྗེ་ཆེ་དང་། མི་མང་ཚང་མ་གི་དེ་ལ་གཟི་བརྗིད་རེད་ལབ་ཀྱི། ད་ང་ཚོ་རྡོག་རྩ་གཅིག་སྒྲིལ་ངང་ལ་སྒྲིལ་ཐུབ་པ་དེ་གཟི་བརྗིད་རེད་ལབ་ཞུ་ཡ་ཡིན། དེ་དང་མཉམ་དུ་ལ་ད་ནང་འདི་གཅིག་ཞུ་ན་བསམ་སོང་། མཚམས་མཚམས་མི་མང་མང་པོ་སླེབས་དུས་ཙམ་པ་ལ་ང་ཚོ་དེ་རྒྱབ་དེ་བ་ལ་ཡ་གད་སྙིགས་གཡུག་ཡོད་རེད་སེམས་ཀྱི་མཐོང་གི་འདུག་ད་ནང་ད་འདི་སྒང་ལ་ང་ཚོ་གི་འོ་བསྡད་ས་དེ་ད་དཔའ་བོ་བློ་དགའ་རང་བཙན་ལགས་ཀྱི་དང་ཤོག་དེ་ཁ་ཆེམས་བཞག་ས་དེ་འཇོག་རྫ་ས་རོ་ཞིག་འདུག་ཁ་ལྕགས་ཤོག་ཞིག་དེ་འདི་དེ་ཀོན་སི་ཊྲག་ཤན་ག་ཞིག་རེད་བ། དེ་ལ་དེ་བཙོག་པ་དེ་བཟོ་ཡོད་ས། ད་དེ་རིང་ཐེངས་མ་གཉིས་པ་རེད་ཀམ་པེན། ཨ་ནི་བཙོག་པ་བཟོ་འདུག་ལབ་ནས་ཁོང་ཚོས་ང་ཚོ་པར་བཏང་ལས་ཀྱི་འདུག་ཨ་ནི་མི་མང་ཚོ་དང་བླངས་ཀྱི་བརྒྱུད་ནས་སོ་སོ་གད་སྙིགས་དེ་ང་ཚོ་གར་བེཇ་བེག་ཏག་ཏག་ཡོད་རེད། ཚང་མ་དེ་བ་བླུག་རོགས་བྱེད་ལ་བཞག་ཐུབ་ན་རེད། ག་རེ་ནེབ་ཀིན་འཁྱེར་ན་རེད། པི་ཛ་ཟ་ན་རེད། བོགས་བཅུག་ན་རེད། ཡིན་གཅིག་མིན་གཅིག་ནང་ལོགས་ལ་བླུག་རོགས་བྱེད། ཡང་ན་ཟུར་ལ་བཞག་རོགས་བྱེད། ང་ཚོ་དང་བླངས་ཀྱི་པིག་ཨབ་བྱེད་ནས་ང་ཚོ་ཟུར་ལ་བཞག་གི་རེད་ལབ་ཞུ་ཡས་ཡིན། གསུམ་པ་དེ་ལ་མེན་གཙོ་བོ་དེ་ག་ལབ་ན་སྤྱི་ཟླ་8པའི་ཏ་རིག་12དེ། མི་མང་མང་པོ་ཞིག་འཛོམས་ཡས་རེད་ཤག་ང་ཚོ་གི་རེ་བ་ག་རེ། དང་བླངས་ཀྱི་རེ་བ་སྟོང་ཕྲག་10དང་20ང་ཚོ་གི་དེ་ད་སླེབས་ཐུབ་ཡས་ཀྱི་ང་ཚོ་རེ་བ་བྱེད་ཀྱི། སྟོང་ཕྲག་20དང་30ནིའུ་ཡོག་ནང་ལོགས་ད་ས་ཆ་ག་ནས་ནས་སླེབས་ཀྱི་ཡོད་མེད་དེ་ག་ངས་རོབ་ཙམ་ཞུ་ན་བསམ་སོང་། ད་ཡིན་ངས་ཞུ་བ་གསར་བ་ཡིན། ཨ་རི་ནང་ལོགས་ལ་ཁུར་དུ་ཨ་རི་ས་གནས་ད་ཡིན་པ་རེད་བ། ཨ་རི་ནང་ལ་ཡོད་སྡོད་པའི་དང་ཤོག་ནིའུ་ཡོག་ནིའུ་ཇོར་སི། ཀེ་ནེ་ཊི་ཀེཊ། བོ་སི་ཊོན། ཆི་ཀ་གོ། ཕི་ལ་ཌེལ་ཕི། ད་ག་ནང་བཞིན་ད་ཐག་རིང་ཤོས་མི་ནི་སོ་ར་ཆགས་འདུག་མི་ནི་སོ་ར་ནས་སླེབས་ཀྱི་འདུག་ཨ་ནི་ས་ཆ་ཨ་ནི་ཆི་ཀ་གོ་ནས་སླེབས་ཀྱི་འདུག་ས་ཆ་མང་པོ་ཞིག་ནས་དེ་ལ་འཛོམས་ཡས་རེད་ཤག་ལབ་ཞུ་ཡས། འདི་དང་མཉམ་དུ་ལ་ཀེ་ན་ཌ་ནས་སླེབས་ཡས་རེད་ཤག་ཀེ་ན་ཌ་ནས་ད་ལྟ་སྐད་ཆ་ཨམ་ཅོག་ལ་གོ་ཐོས་བྱུང་བ་ཡིན་ན་ང་རང་གི་ཨམ་ཅོག་ལ་བོས་བཞི་དེ་འདྲ་ཞིག་སླེབས་ཡས་རེད་ཤག་ད་ང་ཚོ་གི་ད་ང་ཚོ་ཀེ་ན་ཌ་གི་ད་ས་གནས་ཀྱི་སྤྱི་འཐུས་ཚོགས་པ་ཚོགས་གཙོ་ལགས་ཀྱིས་ད་ལྟ་དེ་མོ་རང་གི་བཀའ་མོལ་གནང་དུས་བ་རིང་དང་གྲ་འགྲིག་པོ་འདི་ཚོ་དཔེ་མི་སྲིད་ཧང་སང་ཡག་པོ་འདུག་ཨ་ནི་དེའི་ཤོག་ལ་དེའི་ཤོག་ལ་ར་དེའི་ཤོག་ལ་དེའི་ཤོག་ལ་ཨ་ནི་མི་མང་ལ་སེམས་ཤུགས་སྤར་བ་དང་ད་ལྟ་དེ་དཔའ་བོ་བློ་དགའ་རང་བཙན་ལ་སྐུ་ལུས་མེ་སྲེག་བཏང་ཡས་ཀྱི་ད་དེ་ཅིག་ཡོད་རེད་བ། གང་ཅིའི་ཐོག་ལ་འགན་འཁུར་བ་དེ་ལ་ང་ཚོ་གི་དང་བླངས་བརྒྱུད་ནས་དེའི་ཤོག་ལ་ཐུགས་རྗེ་ཆེ་ཞུ་ཡས་ཡིན། དཔེ་མི་སྲིད་ཕྱག་ལས་ཧང་སང་ཡག་པོ་གནང་གི་འདུག་ང་ཚོ་རྟག་པར་དེ་ལྟ་སྡོད་ཀྱི་ཡོད་རེད་བ། ཅིག་བང་སྒྲིག་སྟངས་དང་སྐད་ཆ་བཤད་སྟངས་དང་ཅིག་ཡོད་རེད་བ། ག་ཅིའི་ཐོག་ལ་ཅིག་ཡོད་དུས་ཙམ་པ་ཊེ་ལེན་ཊ་ཞེ་པོ་འདུག་ལབ་ཞུ་ཡས་ཡིན། དེ་དང་མཉམ་དུ་ལ་ཀེ་ན་ཌ་ནས་ཡིན་པ་བྱས། ད་ལྟ་ང་ཚོ་གི་དང་བླངས་པ་ངོས་ནས་ད་ལྟ་དེ་ལ་ཆུ་སྦག་ས་ད་ཕལ་ཆེར་100ཙམ་ཤར་བ། ཆུ་སྦག་ས་100ཙམ་ཞིག་འདུག་ད་མི་སྟོང་ཕྲག་10་15སླེབས་དུས་ཙམ་པ་ལ་ང་ཚོ་གི་སྦག་ས་ཆུ་སྟོང་ཕྲག་10་15ཁོ་རང་ཚོ་བཀྲམ་ཐུབ་ཡས་ང་ཚོ་རེ་བ་བྱེད་ཀྱི་ཡོད་ད་ལྟ་རེད་བ། ང་ཚོ་དང་བླངས་ཀྱི་ངོས་ནས་རེད་བ། དེ་འདྲས་ཀྱི་བསམ་བློ་ར་ཞུ། གལ་སྲིད་རྣམ་པ་ཚོ་གི་ཡང་ཆུ་དེ་འདྲས་ཡོད་པ་ཡིན་ན། ཨ་ནི་ནོར་བུ་རོགས་ལ་འབྲེལ་བ་བྱས་པ་ན་ང་ཚོ་ཚོང་ཁང་ནས་པིག་ཨབ་བྱས་ནས་ང་ཚོ་ཕར་བཀྲམ་ཡས་ཡིན་ལབ་ཞུ་ཡས་ཡིན། ཆུ་དང་འདི་ཡོད་རེད་བ། དེ་འདྲས་ཅིག་ཡིན་རེད་བ། ད་ང་ཚོ་མི་ང་ཚོ་གི་ད་ལྟ་ཁོ་ཚོ་གི་ད་སྟོང་ཕྲག་2འདྲ་བོ་ཆགས་ས་འདྲ་བོ་ཅིག་རེད་ཤག་ད་ང་ཚོའི་གི་དང་བླངས་ངོས་ནས་སྟོང་ཕྲག་15དང་20གི་འདི་གདེང་ཚོད་རྒྱག་གི་ཡོད། ཆུ་བ་ནི་སྟོང་ཕྲག་20དང་30གི་ང་ཚོས་གྲ་སྒྲིག་བྱས་ཡིན། མི་མང་འདི་ཚོ་ཆུ་ཞལ་འདེབས་ད་དམིགས་བསལ་གྱི་ནིའུ་ཡོག་དང་ནིའུ་ཇར་སི་ལ་བཞུགས་ཀྱི་འདུག་ས་ཆུ་ཞལ་འདེབས་ཡོད་པ་ཡིན་ན། ས་ཆ་ག་བ་ལ་པིག་ཨབ་བྱེད་དགོས་འདུག་ཟེར་བ། ངེད་ཀྱིས་པིག་ཨབ་བྱེད་ཀྱི་ཡིན། འདི་ཉིན་མོ་འདི་ཏ་རིག་12། སྤྱི་ཟླ་8པའི་ཏ་རིག་12ལ་ང་ཚོ་གི་དང་བླངས་པ་ངོས་ནས་བཀྲམ་ཡས་ཡིན་ལབ་ཞུ་ཡས་ཡིན། གང་ཞེ་ན་ཆུ་མང་པོ་དེ་ལ་ཡོད་རེད། འདི་ག་ཚོད་ཆུ་གནམ་གཤིས་ལ་འདི་ཧ་གོ་མཚམས་མཚམས་ཚད་པ་ཚ་བོ་རེད། མཚམས་མཚམས་ནི་གྲང་མོ་རོ་སྟོན་སྲིད་རེད། ཡིན་ནའང་ང་ཚོ་སྔ་ས་ནས་འཆར་གཞི་འདི་སྔ་ས་ནས་གྲ་སྒྲིག་བྱེད་དགོས་དེ་གལ་ཆེན་པོ་རོ་མཐོང་ཤག་ལབ་ཞུ་ཡས་ཡིན། ད་ད་རིང་གི་ང་ཚོ་གི་མཛད་རིམ་འདི་འདྲ་རོ་ཞིག་རེད་ཤག་དགེ་བཤེས་ལགས་ཆུ་ཚོད་8པ་ལ་ཕྱིན་ནས། རྔ་བར་བྱས་ནས་ད་གསུར་བཏང་ཡས་དེ་ཚང་མ་ཅིག་འགན་འཁུར་གྱི་ཡོད་རེད། ཉིན་གུང་ཞལ་འདོན་སྐྱོར་གྱི་ཡོད། དེ་མཉམ་དུ་ལ་དང་བླངས་པ་སླེབས་ཀྱི་ཡོད་རེད། མི་མང་ཕྱོགས་མང་པོ་ལས་ཉིན་གུང་དང་དགོང་དག་ཅིག་ཡོད་པ་ར་ཞིག་རེད། དེ་ནས་ཆུ་ཚོད་4པ་5པ་ནས་བྱས་ནས་ཨ་ནི་ཞལ་འདོན་སྐྱོར་ཡས་རེད། སྐྱབས་འགྲོ་སྐྱོར་ཡས་རེད། དེ་འདིར་མཉམ་དུ་ལ་ཨ་ནི་སྐད་འབོད་སྐྱོར་ཡས་དེ་རྟག་པར་ཡོད་པ་ར་ཞིག་རེད། འོ་དེ་འདྲ་ཡོད་ས། ད་ལྟ་དེ་ལ་ཨ་ནི་དགོང་དག་གི་ཡང་ སྤྱི་མཐུན་ཚོགས་པ་གི་འོག་ནས་ཨ་ནི་ཚོགས་པ་མང་པོ་ཞིག་ར་གོང་ད་སྐུ་གསུམ་བཞི་བསྡད་བྱས་ཡོད་པའི་སྐྱིད་སྡུག་དང་ཚོགས་པ་མང་པོ་ཞིག་དེ་བསྡད་གནང་གི་ཡོད་རེད། ཁོ་ཚོ་མཉམ་དུ་ང་ཚོ་ཞོགས་ཀས་ནམ་ལངས་ལངས་ཆུ་ཚོད་4་པ་དུ་དེ་བསྡད་ཀྱི་ཡོད་རེད། དང་བླངས་སྤུ་གུ་དེ་ཚོ་རེད་བ། འོ་དེ་ནས་གཙོ་བོ་ཞིག་ཡིན་ལབ་ཞུ་ཡ་ཡིན། འདི་ང་ཚོ་གི་ད་མེན་གཙོ་བོ་གསལ་བསྒྲགས་དེ་ཕྱི་ཟླ་8་པའི་གི་ཏ་རིག་12་རེད་འདུག་ད་ཆུ་ཚོད་9་དང་ཕྱེད་ཀའི་ཐོག་ལ། མཉམ་འབྲེལ་རྒྱལ་ཚོགས་མདུན་དུ་འཛོམས་ཡས་རེད་ཤག་དེ་མི་མང་ཚང་མ་གསལ་པོ་བྱས་རེ་བ་ཡོད། གཉིས་པ་དེ་ལ་ཕྱུ་པ་ནག་པོ་རེད་ཤག་དུག་ལོག་ཕྱུ་པ་ནག་པོ་ཡིན་ན་གོས་ཐུང་ནག་པོ་གོན་དགོས་རེད། ད་གོས་ཐུང་ནག་པོ་ཡིན་ན་ཕྱུ་པ་ནག་པོ་གོན་དགོས་རེད། སྟོད་ཐུང་སེར་པོ་རེད། སྟོད་ཐུང་དཀར་པོ་རེད་ཤག་སྟོད་ཐུང་དཀར་བོད་པའི་སྟོད་ཐུང་དཀར་པོ་མེད་པ་ཡིན་ན་ཊི་ཤར་དཀར་པོ་གོན་ཡས་རེད་ཤག་འོ་དེ་འདྲ་རོ་ཞིག་རེད་ཤག་དེ་ནས་མར་བྱས་ནས་རྒྱ་མིའི་གཞུང་ཚབ་ལ་འགྲོ་ཡས་རེད་ཤག་དེ་གསལ་པོ་བྱས་རེ་བ་བྱེད་ཀྱི་ཡོད། མི་མང་ཚང་མ་ལ་གང་ཐུབ་ཤེར་བྱེད་རོགས་ཞེས། ཤེར་བྱེད་རོགས་ཞུ་ཤེར་བྱེད་རོགས་ཞེས་ཞུ་ཡ་ཡིན། ཡིན་ན་དེ་ནས་ཀྱི་ད་ང་དེ་སྐད་ཆ་མང་པོ་ཅིག་ལབ་པ་ཡིན། ཨ་ནི་བང་འགྲིག་པོ་ཡག་པོ་ཆགས་མ་སོང་། ནོར་བ་ཡིན་སྲིད་ཀྱི་རེད། ཁ་ཤས་ལ་རེད་བ། ཡང་ཁ་ཤས་ལ་གོ་ལོག་མ་ཐེབས་ཡིན་སྲིད་ཀྱི་རེད། ཨ་ནི་ཚང་མ་ལ་དགོངས་དག་ཞུ་ཡ་ཡིན། མེན་གཙོ་བོ་དེ་སྐད་ཆ་རྡོག་རྡོག་དེ་པོའིན་དེ་ཧ་གོ་ན་འགྲིག་གི་རེད་བསམ་གྱི་འདུག་ར། ཡིན་ན་ཨ་ནི་ད་གཙོ་བོ་དེ་ཁ་ཤས་ང་བོད་པ་ཡིན། ང་གཞུང་འབྲེལ་མ་ཡིན་ཚོགས་པ་དང་སྐྱིད་སྡུག་དང་ཨིན་དེ་ལས་བྱེད་ཟུར་པ་ཨིན་དེ་གང་དགོས་ཤེས་མེད། ང་དང་བླངས་པ་ཅིག་ང་ཝོ་ལན་ཊི་ཡར་ཅིག་ཡིན་ལབ་ཞུ་ཡ་ཡིན། དེ་ཚང་མ་ལ་ཐུགས་བསམ་བཞེས་རོགས་གྱིས། ད་རུང་ཡིན་ན་ང་ཚོ་མུ་མཐུད་ནས་ལས་ཀ་བྱས་ཡོད། མང་པོ་ལས་ཀ་མང་པོ་ལྷག་བསྡད་ཡོད་ལབ་ཞུ་ཡ་ཡིན། ཚང་མ་ལ་བོད་རྒྱལ་ལོ། བོད་རྒྱལ་ལོ། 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 ཐུགས་རྗེ་ཆེ། གཟིགས་མཁན་གནང་གོ་སང་ཉིན་མཇལ།